ཡ་སློབ་ཁྲིད་གོ། འདི་སློབ་ཐུན་སྔ་མ་ནང་ང་ཆེ་ཀ་བཤད་ནི་རེད། སྤྲིན་གྱི་ཕོ་ཉ་གི་རྩོམ་པ་པོ། ནག་མོ་ཁོག་གི་ལོ་རྒྱུས་རགས་བསྡུས། དེ་འཕྲོ་གི་སྤྲིན་གྱི་ཕོ་ཉ་གི་བརྗོད་དོན་མདོར་བསྡུས། དེ་དང་འབྲེལ་ལས་ནས། ག་གི་སྤྲིན་གྱི་ཕོ་ཉ་གི་བརྗོད་དོན་མདོར་བསྡུས་དང་འབྲེལ་ལས་ནས་རྩོམ་པ་པོ་གི་ལོ་རྒྱུས། ལོ་རྒྱུས་ཀྱི་ནང་གི་ར་ཁུག་མ་གཞི་གཙོ་བོ་རྩོམ་པ་པོ་ནག་མོ་ཁོག་གི་མི་ཚེ་གང་གི་མྱོང་བརྒྱུད་དེ་ངེས་པར་དུ་སྤྲིན་གྱི་ཕོ་ཉ་ཞེས་པའི་སྙན་ངག་འདི་གི་བརྗོད་དོན་ལ་འབྲེལ་བ་ཡོད་གི་ཟེར་ནས་ཡིན་ད། དེ་ཡི་ད་དང་ཆུང་ནས་གང་ཐག་གི་བྱས་ནི་རེད་ཟེར་ན་འདི་གི་བསམ་བློ་རང་བཞིན་དུ་ཐག་བྱས་ནི་ཡིན་ད་མོ། ད་དེ་རིང་ཆི་བཤད་རྒྱུ། ད་ཐེངས་ཆི་བཤད་རྒྱུ་ཆི་ཟིག་ཡིན་ཟེར་ན་སྤྲིན་གྱི་ཕོ་ཉ་གི་རྩོམ་སྟངས་ཁྱད་ཆོས་བཤད་ཀྱི་ཡིན་ད་གོ། ཐོག་མར་ཆེས་ཤོག་ངོས་218་གི་ལ་ཀ་དེ་འདི་ན། 218་གི་ལ་ཀ་གི་རྩོམ་སྟངས་ཀྱི་ཁྱད་ཆོས་དང་པོ་མོ། དང་པོ་མོ་འདི་ཆི་ཟེར་ཟེར་ན། སེམས་མེད་ཀྱི་ཆུ་འཛིན་དེ་སེམས་ལྡན་དུ་རབ་རྟོག་མཛད་པ་དེ་དག་དེར་གོ། དེ་ལྟ་ན་སེམས་མེད་ཀྱི་ཆུ་འཛིན་དེ་སེམས་ལྡན་དུ་རབ་རྟོག་མཛད་པ་ཤོ་ལོ་ཀ་དང་པོ་མོ་འདི་སྟེ། ཤེས་ང་ན་ཟིན་བྲིས་མ་འབྲི། དགོས་མ་ཤེས་ཏེ་ཐོང་། ཤོ་ལོ་ཀ་དང་པོ་མོ་འདི་དེར་སེམས་མེད་ཀྱི་ཆུ་འཛིན་དེ་སེམས་ལྡན་ད་ལྟ་རབ་རྟོག་ཇི་ལྟར་མཛད་པ་ཟེར་ན། ཀ་ཡེ་ཆུ་འཛིན་རེ་ཞིག་ཁྱོད་ནི་ལམ་ལ་བགྲོད་པའི་ཐབས་ཀྱི་གཏམ་ནི་ཉན་པར་མཛོད། དེ་ཡི་རྗེས་སུ་བདག་གི་འཕྲིན་ནི་རྣ་བའི་བདེ་སྐྱིད་ཁྱོད་ཀྱི་རྣ་བས་བཟུང་བར་མཛོད། ཤིན་ཏུ་ངལ་ཞིང་རབ་ཏུ་ངལ་ཚེ་རི་བོའི་རྩེ་ལ་རྐང་བཀོད་ངལ་བ་བསལ་ནས་ཞུ། གང་དུ་སྐོམ་ཞིང་ཤིན་ཏུ་སྐོམ་ན་མྱོང་བའི་ཆུ་དང་ཆེ་བའི་མཚོའང་བཏུང་བར་བྱ་དེ་ཟེར་ནི་ལ། དེ་ནི་ད་སེམས་མེད་ཀྱི་ཆུ་འཛིན་དེ་སེམས་ལྡན་གྱི་མི་ལྟར་དུ་རབ་རྟོག་མཛད་པར་མ་ཟད་བྱེད་གི་ཟེར་ན། འདི་གི་ཁ་སྐོམ་པའི་དུས་སུ་ཆུ་འཐུང་ཟེར། ལུས་ངལ་ཞིང་དུབ་པར་གྱུར་ཚེ་མ་ཧྲི་དེ་ཟེར་ནི་ལ། དེ་ཟེར་དེ་དང་ཆུང་བས་ཁ་སྐོམ་རྒྱུ་ཡོད་པ། ཕོ་བ་ལྟོགས་རྒྱུ་ཡོད་པ། ཡང་ན་ལུས་ཡང་ངལ་ཞིང་དུབ་རྒྱུ་ཡོད་པ་ལྟ་བུ་གི་སེམས་ལྡན་གྱི་མི་ལྟར་དུ་རབ་རྟོག་མཛད་པ་ནི་རེད་མོ། ད་འདི་སེམས་མེད་ཀྱི་ཆུ་འཛིན་འདི་དག་དེ་སེམས་ལྡན་ལྟར་དུ་རབ་རྟོག་མཛད་པ་རེད། དེ་དང་ན་ད་ཤོ་ལོ་ཀ་འདིའི་ནང་ན་རྩོམ་པ་པོ་གི་སེམས་རྒྱུད་བྱེ་བྲག་པ་སྐོར། སེམས་རྒྱུད་བྱེ་བྲག་པ་ཟིག་ཡང་ཤེས་ན་མཚོན་དགོས་གི། འདི་ཆི་ག་མཚོན་ནི་རེད་ཟེར་ན་མ་གཞི་གཙོ་བོ་ག་ནང་གི་མཚོན་ནི་རེད། རྒྱ་ཡིག་གི་ནང་བལྟས་ན་འདི་སེམས་རྒྱུད་བྱེ་བྲག་པ་འདི་མཚོན་ནི་མངོན་གསལ་ཅན་རེད་ཟེར་ན་མ་རེད། ད་ཆི་འདི་ནས་རྒྱ་ཡིག་ག་དེ་རེད་ར། འདི་གི་ག་ཟེར་ཡོད་ནི་རེད། ཧ་ཅང་ལུས་ནི་ངལ་ཞིང་དུབ་པར་གྱུར་ཚེ་ཁྱོད་ཀྱིས་རི་བོ་གི་རྩེ་ནས་མ་ཧྲི་དེ་ཟེར་ཡོད་ནོ་འདི་ཅང་བཤད་མེད་ནི་རེད་ལ། རེད་ལ། མ་ཧྲི་དེ་ཟེར་ཡོད་གི་མོ། དེ་ན་ད་འུ་ཆོས་བོད་ཡིག་གི་ནང་ན་འདི་ལ་ཁྱད་པར་ཅན་ཟེར་ཡོད་ན་རྐང་བཀོད་ངལ་བ་བསལ་ཏེ་ཞུགས་ཟེར་ནོ་ཚིག་ག་ནང་གི་ད་ཁོའི་སེམས་རྒྱུད་བྱེ་བྲག་པ་ཟིག་སྟོན་གི་ད་ནི་རེད། རྐང་བཀོད་ངལ་བ་བསལ་ཏེ་ཞུགས། དེ་ཟེར་ན་གོ་ག་ཚིག་རྐང་གསུམ་པ་ནང་ན་ཤིན་ཏུ་ངལ་ཞིང་རབ་ཏུ་ངལ་ཚེ་རི་བོའི་རྩེ་ལ་རྐང་བཀོད་ངལ་བ་བསལ་ནས་ཞུགས། སེམས་རྒྱུད་བྱེ་བྲག་པ་གང་རེད་ཟེར་ན་བྲེལ་སེམས་རེད། བྲེལ་བའི་སེམས་པ། ཆི་ཟིག་ག་བྲེལ་སོང་ནི་རེད་ཟེར་ན། འོ་ཁི་གི་འཕྲིན་པ་དེ་དག་དེ་འགོར་འགྱངས་མ་བྱས། མྱུར་བ་མྱུར་དུ་རང་གི་དགའ་མོའི་ལག་འཕྲོད་བཅུག་གི་ན་བསམ་ནོ་གི་སེམས་པ་བྲེལ་བ་ཆེ་བོ་ནི་ལ། བྲེལ་སེམས་ཀྱི་སེམས་རྒྱུད་བྱེ་བྲག་པ་འདི་གི་ཤོ་ལོ་ཀ་འདི་ན་མཚོན་གི་དང་འདི་ཤོ་ལོ་ཀ་འདི་ནང་གི་ར་མ་གཞི་གཙོ་བོ་གང་ནས་ངོས་འཛིན་དགོས་ནི་རེད་ཟེར་ན་འདི་གི་ཚིག་རྐང་གསུམ་པ་འདི་ནང་ངོས་འཛིན་དགོས་ནི་རེད། ད་ཆི་འདང་རྒྱོབ་དྲ་ཤེས་ཐུབ་གི། འུ་ཆོ་ས་ཆ་ཐག་རིང་ཟིག་ག་འགྱོ་དགོས་ཀྱི་ན། ད་བྲེལ་བ་འགྲོ་མི་ཆེ་གི་ན། དེ་མོ་ཟེར་ད་ཀོ་ལམ་ཁ་ནས་ཙོག་གི་བསྡད་བཏང་ཆོག་ཡང་ན་ན་རེ་བསྡད་བཏང་ཆོག་ལྟོ་ལ་སོགས་པ་ཐད་ནས་མ་ཧྲོ་རྒྱུ་རེད། དུས་ཚོད་ཚ་བ་ཟིག་དུས་ཚོད་གཅིག་ག་དལ་མོ་ལས་ད་ལྟ་ལྷོད་ལྷོད་གི་སྒོ་ནས་འགྱོ་རྒྱུ་རེད་ལ། བྱ་བ་བྲེལ་འཚུབ་ཆེ་བའི་སྐབས་སུ་ཐང་ཆད་ན་ར་མ་ཧྲོ་ནི་སྐབས་སུ་ཐང་ང་ཙོག་གི་བསྡད་ན་རེ་བསྡད་ལས་མ་ཧྲོ་ནི་ཟེར་ན་ཧྲོ་ནི་མ་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་བྱ་བ་བྲེལ་བ་ཆེ་ནོ་རྒྱུ་མཚན་གི་ངལ་ཞིང་དུབ་པར་གྱུར་བའི་ཚེ་ན་ར་ལངས་ངེ་བསྡད་བཏང་ཆོག་དབུགས་ཀ་ལངས་ངེ་ནི་རེད་ར་དབུགས་ལངས་ངེ་ནི་རེད་ར་མ་ཟིག་ག་ཟིག་ག་ཟིག་ཧྲི་ནོ་ཟིག་གི་ཡང་མུ་མཐུད་དུ་མྱུར་བ་མྱུར་དུ་འདི་སྐྱོ་ཡིན་ནི་རེད་ལ། ད་ལྟ་གང་ནས་ཤེས་ཐུབ་ནི་ཟེར་ན་འདི་ན་རི་བོའི་རྩེ་ལ་རྐང་བཀོད་ངལ་བ་བསལ་ཏེ་ཞུགས་ཟེར་ནོ་འདི་ནང་གི་ད་ཅིག་གི་སེམས་རྒྱུད་བྱེ་བྲག་པ་དེ་དག་ད་སྟོན་གི་ད་ནི་རེད། དེ་རེད་དྲ་འོ་གི་འུ་ཆོས་བསྡུར་བ་གི་རྣམ་པ་གི་ཕྱི་ལས་འོང་ན་བོད་ཡིག་གི་ནང་གི་བྲེལ་བའི་སེམས་པ་འདི་དག་འདི་ཚིག་རྐང་གསུམ་པ་གི་ནང་གི་རྐང་བཀོད་ངལ་བ་བསལ་ཏེ་ཞུགས་ཟེར་ནོ་འདི་ནང་གི་ཤེས་ཐུབ་གི་ར། རྒྱ་ཡིག་གི་ནང་གི་བྲེལ་བའི་སེམས་པ་དེ་དག་འདི་སེམས་རྒྱུད་བྱེ་བྲག་པ་འདི་འདི་ནས་མཚོན་ཐུབ་གི་ཟེར་ནས། ཁྱད་པར་མངོན་གསལ་ཅན་ཟིག་མཐོང་ཐུབ་གི་ཟེར་ན་མཐོང་མི་ཐུབ་གི། ད་མ་ཧྲི་ཟེར་ནོ་དམ་ཙམ་རེད་མོ། རེད་ལ། མ་ཧྲི་དང་ནས་མུ་མཐུད་དུ་འདི་སྐྱོ་ཟེར་འོང་འདི་ད་འདི་གི་རྐང་བཀོད་ངལ་བ་བསལ་ཏེ་ཞུགས་ཟེར་གོ་ནོ་ག་མོ་གི་སེམས་རྒྱུད་བྱེ་བྲག་པ་བྲེལ་བའི་སེམས་པ་ག་མོ་མཚོན་ཐུབ་གི་ཡོད་གི་ཟེར་ན་མཚོན་ཐུབ་གི་མེད། དེ་གཅིག་རེད། དེ་འཕྲོ་གི་ད་ཤོ་ལོ་ཀ་གཉིས་པ་མོ་དེ་ཆེ། ཤོ་ལོ་ཀ་གཉིས་པ་མོ་དེ་ན། ཤོག་ངོས་220་ཐམ་པ་ལ་ཀ་ནའོ་ཀ། ཀ་ཡེ་གྲོགས་པོ་ཁྱོད་ནི་བདག་གི་དགའ་མོའི་དོན་ལ་མྱུར་དུ་འགྲོ་སྙམ་ཡོད་ན་ཡང་ཀུ་ཀུ་སྦ་ཡི་དྲི་ལྡན་རི་བོ་རྣམས་ལ་ཡུན་རིང་ཐོགས་པར་བདག་གིས་ཤེས། གཙུག་ཕུད་ཅན་གྱི་འདྲེན་བྱེད་ཆུ་དང་བཅས་པར་ལེགས་པར་འོངས་སམ་ཞེས་ནས་ཡུན་རིང་གནས་པར་འདོད། དེ་སླད་ཁྱོད་ནི་ཤིན་ཏུ་མྱུར་བར་འགྲོ་བར་འགྱུར་བ་དག་ཀྱང་ཇི་ལྟར་ཡིན་དུ་ཟེར་ནི་རེད། འདིའི་ནང་ན་ཡང་སེམས་རྒྱུད་བྱེ་བྲག་པ་ཟིག་མཚོན་གི་དམ་ནོར། སེམས་རྒྱུད་བྱེ་བྲག་པ་ཟིག་གང་མཚོན་གོ་ནོར་ཟེར་ན་སེམས་ཁྲལ། སེམས་ཁྲལ་ཟེར་ན་ཤེས་གི། སེམས་ཁུར། ཆི་ཟིག་གི་སེམས་ཁུར་ཟེར་ན། ངའི་འཕྲིན་པ་འདི་རང་གི་དགའ་མ་གི་ལག་བདེ་བླག་གི་ངང་ནས་འགོར་འགྱངས་མ་བྱས་ཏེ་བཏང་ཆོག་ནས་བདེ་བླག་གི་ངང་ནས་འཕྲོད་ཐུབ་ཀྱི་མ་རེད་བསམ་ནོ་གི་དེ་གི་སེམས་ཁྲལ་དེ་དག་དེ་མཚོན་གི་དམ་ནི་རེད། ད་ཆི་ག་ཟེར་གི་ཟེར་ན་ཤོ་ལོ་ཀ་འདི་ནང་གི་ཀ་ཡེ་གྲོགས་པོ་ཞེས་ཆུ་འཛིན་དེ་བོས་ནི་རེད་ལ། ཆུ་འཛིན་དེ་བོས་བཏང་ནི་རེད་ལ། ད་ཁྱེད་ཡི་གེ་བསྐུར་དགོས་ནི་རེད་གོ། ཡི་གེ་བསྐུར་དགོས་ནི་སྐབས་སུ། ཆེས་ཤོ་ལོ་ཀ་དང་པོ་ཞིག་ཁོར་ཆིག་དེ་ར་འདི་ན། ཀ་ ཀ་ཡེ་ཆུ་འཛིན་རེ་ཞིག་ཁྱོད་ནི་ལམ་ལ་བགྲོད་པའི་ཐབས་ཀྱི་གཏམ་ནི་ཉན་པར་མཛོད། དེ་ཡི་རྗེས་སུ་བདག་གི་འཕྲིན་ནི་རྣ་བའི་བདེ་སྐྱིད་ཁྱོད་ཀྱི་རྣ་བར་བཟུང་བར་མཛོད་ཟེར་ནི་རེད། ཚིག་རྐང་དང་པོ་ནང་གི་ཀ་ཡེ་ཆུ་འཛིན་ཞེས་པས་ཏེ། ཁྱོད་ཀྱིས་རེ་ཞིག་ལམ་ཇི་ལྟར་བགྲོད་དགོས་པ། རྒྱ་གར་ལྷོ་ཕྱོགས་རི་བོ་ར་མ་ནས་བྱང་ཕྱོགས་ཅོང་ལོ་ཅན་གྱི་བར་འགྱོ་གི་ནོ་གི་ལམ་གང་གང་བརྒྱུད་དགོས་ནི་དེ་ཁྱེད་གསལ་བོ་ཁྱེད་ཉན་ན་ཐོངས། དེའི་གི་གཞུག་ནས་ད་ཆི་གི་ཟེར་ན། བདག་གི་འཕྲིན་ནི་རྣ་བའི་བདེ་སྐྱིད་ལ་ཁྱོད་ཀྱི་རྣ་བས་བཟུང་བར་མཛོད་ཟེར་ནི་རེད། རྣ་བའི་བདེ་སྐྱིད་འདི་ཁོའི་རྣ་བ་ལ་བདེ་བ་སྐྱེད་པ་རེད་ཟེར་ན་མ་རེད། སྤྲིན་དཀར་གྱི་རྣ་བ་ལ་བདེ་བ་སྐྱེད་པ་རེད་ཟེར་ན་མ་རེད། གང་གི་རྣ་བ་ལ་བདེ་བ་སྐྱེད་གོ་ནི་རེད་ཟེར་ན། ཆུང་མ་གི་རྣ་བ་ལ་བདེ་བ་སྐྱེད་པ་རེད། འཕྲིན་པ་འདི་ཁྱེར་སོང་དེ་དང་ཆུང་ནས་ཆུང་མ་ལ་བཤད་བཏང་ན། འཕྲིན་པ་འདི་གི་ཆུང་མ་གི་རྣ་བ། རང་གི་དགའ་མ་གི་རྣ་བ་ལ་བདེ་བ་སྐྱེད་པ་ཡིན་ཟེར་གོ་ནི་རེད་ལ། བདེ་བ་སྐྱེད་ཆོག་གོ་འཕྲིན་འདི་དག་འདི་ཁྱོད་ཀྱི་ཡིད་ལ་བཟུང་བ་ཐོངས། རྣ་བ་གི་ཉོན་ན་ཐོངས་དེ་ཟེར་ནི་རེད་མོ། དེ་མ་ར་ཚིག་རྐང་བཞི་བ་ནང་འོང་ན། ཁྱོད་ལམ་ནས་ངལ་ཞིང་དུབ་པར་གྱུར། ཡང་ན་ཁ་སྐོམ་པའི་དུས་སུ་ལམ་ཁ་ན་ཡོད་ནོ་གི་ཉུང་ངུ་གི་ཆུ་ཆེན་པོ་གི་རྒྱ་མཚོ་ཡང་ཁྱེད་འཐུང་བ་དང་སོང་ཟེར་ནི་རེད་མོ། དེ་མོ་གོ་རྒྱུ་མེད་ཀ། དེ་དང་ད་ཤོ་ལོ་ཀ་གཉིས་པ་ནང་སྟེ་ཤོག་ངོས་220་ལྷག་གི་ནང་ནོ་གི། ཀ་ཡེ་གྲོགས་པོ་ཞེས་ཆུ་འཛིན་དེ་བོས་ཏེ། ཁྱོད་ཀྱིས་ནི་བདག་གི་དགའ་མ་ལ་འཕྲིན་པ་སྐྱེལ་བའི་ཆེད་དུ་མྱུར་བ་མྱུར་དུ་འགྲོ་འདོད་ཡོད་ནི་རེད་ཟེར་ན། འགྲོ་འདོད་ཡོད་ནི་རེད། ཡོད་ནི་རེད། འོན་ཀྱང་ཁྱོད་འགྱོ་ཐུབ་ཀྱི་མ་རེད་ཟེར་བཏང་ནི་རེད། ད་འདི་ནས་སེམས་ཁྲལ་ཅིག་བསྟན་བཏང་ནི་རེད། འགྱོ་ཐུབ་ཀྱི་མ་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན། ལམ་བར་ན་ཡོད་ནོ་གི་ཀུ་ཀུ་བ་ཟེར་གོ་ནོ་ཤིང་སྟག་མོ་གི་དུག་མོ་ཉུང་རེད་གོ། ཤིང་དུག་མོ་ཉུང་གི་མེ་ཏོག་བཀལ་ཡོད་ནོ་གི་རི་བོ་ཐམས་ཅད་ལ་ཁྱོད་ཐོགས་རྒྱུ་རེད་ཟེར་ནི་རེད། ཐོགས་རྒྱུ་ནོ་ངས་ཤེས་གི་ཟེར་ནི་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན། ཤིང་དུག་མོ་ཉུང་གི་མེ་ཏོག་བཀལ་ནོ་གི་རི་བོ་དེ་དག་གི་སྟེང་ན་གཙུག་ཕུད་ཅན་ཏེ་རྨ་བྱ་ཡོད་ཟེར་གོ་ནི་རེད། རྨ་བྱ་དེ་དག་གི་ད་སྤྲིན་དཀར་ཁྱོད་བོས་བླངས་ན། ཨོ་ཁྱོད་ཐོན་བཏང་ནས་འུ་གཉིས་ཀ་དུས་ཚོད་ཡུན་རིང་ཟིག་ག་འཕྲད་མ་ཐུབ་ད། དེ་ན་ད་ཁྱོད་མ་འགྱོ། དུས་ཚོད་ཡུན་རིང་ཟིག་ག་འུ་གཉིས་ཀ་ཅབ་གི་འགྲོགས་ག་འདུག་ཟེར། ད་ཁྱོད་མཐོང་ཆུང་ནི་ར། མིག་ཆུ་བཞུར། འཚམས་འདྲི་ཡེ། བཀུག་ཡེ་ར་དེ་ནི་ར། བཀུག་བཏང་ན་ད་ཁྱོད་འགྱོ་ཐུབ་ཀྱི་རེད་ཟེར་ན་འགྱོ་ཐུབ་ཀྱི་མ་རེད། འགྱོ་ཐུབ་ཀྱི་མི་ཐུབ་ནི་ཁོ་ཐག་རེད་ཟེར་ནི་རེད། དེ་ལྟར་ཁྱོད་ནི་ཤིན་ཏུ་ཉེ་བར་འགྲོ་བར་འགྱུར་བ་དག་ཀྱང་ཅི་ལ་ག་ལ་ཡིན་ཟེར་བཞག་ནི་རེད་ལ། ཇི་ལྟར་ཡིན་ཟེར་གོ་མོ། འགྱོ་ཐུབ་ཀྱི་མ་རེད་ཟེར་ཏེ་སེམས་ཁུར་ཡེ་གི་བཏང་ནི་རེད། ད་རྒྱུ་མཚན་ཆི་ཟིག་ག་ཟེར་འདི་ན། ཀུ་ཀུ་བ་ཡི་མེ་ཏོག་མང་བོ་བཀལ་ནོ་རི་བོ་ཐམས་ཅད་ཀྱི་སྟེང་ན་མེ་ཏོག་བཀལ་ནོ་གི་མེ་ཏོག་བཀལ་ཡོད་པ། དེའི་ནང་ན་རྨ་བྱ་མང་བོ་ཡོད་ནོ་གི་འབྲུག་སྒྲ་ཡོང་ན་ཆི་ཟིག་ག་འཚམས་འདྲི་ཡེ་དགོས་བཏང་ནི་རེད། མིག་ཆུ་ཆི་ཟིག་ག་བཞུར་དགོས་བཏང་ནི་རེད། ཁྱོད་འུ་གཉིས་ཀ་ཡུན་རིང་ཟིག་ག་མ་འཕྲད་ད། དུས་ཚོད་ཡུན་རིང་ཟིག་ག་འུ་གཉིས་ཀ་ཅབ་གི་འདུག་ཟེར་ཏེ་བཏང་ཆུང་ཆི་ཟིག་ག་འགོག་དགོས་བཏང་ནི་རེད་ཟེར་ན། འུ་ཆོས་གཏམ་རྒྱུད་ལ་འདང་བརྒྱབ་ན་ད་ཤེས་ཐུབ་གི། ད་གི་འབྲུག་སྒྲ་དང་རྨ་བྱ་གཉིས་ཀ་མཛའ་བོ་དང་མཛའ་མོ་གི་གཟུགས་སུ་བྱས་ཡོད་ནི་ཡིན་ད། རེད་ལ། འུ་ཆོས་འདི་གི་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་བཤད་གོ་ད་གོ། རྨ་བྱའི་མངལ་སྦྲུམ་པ་དེ་གང་ལ་བརྟེན་ནས་མངལ་སྦྲུམ་པ་ཡིན་ཟེར་ན། འབྲུག་སྒྲ་ལ་བརྟེན་ནས་མངལ་སྦྲུམ་པ་ཡིན་ཟེར་ན་རེད་ལ། དེ་དང་ད་འདི་ནང་གི་ར་སྤྲིན་དཀར་སྤྲིན་གྱི་ནང་ན་འབྲུག་ནས་བ། འབྲུག་སྒྲ་ནས་བ། ཡང་ན་འུ་ཆོས་འབྲུག་ནས་བ་ཡིན་ཟེར་བཤད་ཆོག་ད་ཡོད་གི་མོ། དེ་དང་ད་སྤྲིན་དཀར་འདི་དག་འདི་ར་རྨ་བྱ་འདི་གཉིས་ཀ་ར་མཛའ་བོ་དང་མཛའ་མོ་གི་གཟུགས་སུ་བྱས་དབང་དུ་བྱས་བཞག་ནི་རེད། དབང་དུ་བྱས་བཏང་ན་ད་རྨ་བྱ་ཐམས་ཅད་མཛའ་མོ་དེ་དག་ཐམས་ཅད་ཀྱིས་རང་གི་མཛའ་བོ་སྤྲིན་དཀར་དུ་བླངས་ད་གོ། འུ་གཉིས་ཀ་དུས་ཚོད་ཡུན་རིང་ཟིག་ག་མཉམ་འཛོམས་ཀྱི་སྐལ་བ་མ་བྱུང་ནི་རེད། འཕྲད་མ་ཐུབ་ད། དེ་ན་ད་ཁྱོད་ཐོན་བཏང་ནས་ཟེར་འཚམས་འདྲི། ཁྱོད་ཡུན་རིང་ཟིག་ག་མ་འགྱོ་ཟེར་བཀག་སྟེ་གོ་ནི་རེད་ལ། བཀག་སྟེ་བཏང་ན་ད་ཁྱེད་ངའི་འཕྲིན་པ་ཁྱེར་རྒྱུ་ཟེར་ནི་དྲ། ཁྱེར་འདོད་ཡོད་ནི་དྲ། འོར་གི་ཁྱོད་འགྱོ་ཐུབ་ཀྱི་མ་རེད། ཁྱོད་ཀྱི་མཛའ་མོ་དག་ལ་ཞེ་ཆགས་ཏེ་ཐོགས་ཏེ་ཡུན་རིང་ཟིག་ག་གནས་རྒྱུ་རེད། དེ་ན་དེ་ད་ཁྱེད་ངའི་འཕྲིན་པ་འདི་གོ་འདི་བདེ་བླག་གི་ངང་ནས་རང་གི་ཆུང་མ་ལག་རང་གི་དགའ་མ་ལག་སྐྱེལ་ཐུབ་ཀྱི་མ་རེད་ཟེར་གོ་ནི་རེད་ལ། དེ་ཟེར་གོ་ནི་གི་དེ་སེམས་ཁྲལ་དེ་མཚོན་གི་ད་ནི་རེད། རང་གི་འཕྲིན་ཡིག་དེ་དག་དེ་བདེ་བླག་གི་ངང་ནས་མགྱོགས་མྱུར་གི་ངང་ནས་དགའ་མའི་ལག་ཏུ་འཕྲོད་མི་འོང་སྙམ་པའི་སེམས་ཁྲལ་དེ་མཚོན་གི་ད་ནི་རེད། སེམས་ཀྱི་བྱེ་བྲག་པ་དེ་མཚོན་གི་ད་ནི་རེད། འདི་རྒྱ་ཡིག་གི་ནང་ན་ཡང་ནང་དོན་དེ་དག་དེ་ཡོད་ཅོག་གི། ཡོད་ཅོག་གི་ར། རྒྱ་ཡིག་གི་ནང་ན་དེའི་ཕན་ཆད་ཀྱི་སེམས་ཀྱི་བྱེ་བྲག་པ་བཟོ་ནོ་ཡང་འདི་ནང་རྒྱ་ཡིག་གི་ནང་ན་གསལ་བོ་ལས་མཚོན་ཐུབ་གི་མེད་གི་བསམ་གྱི་དེ་མོ་རེད། བོད་ཡིག་གི་ནང་ང་དེ་རེད་ར། ཨོ་ད་སྤྲིན་དཀར་ཁྱོད་རང་གི་མཛའ་མོ་རྨ་བྱ་ད་དེ་དག་ཐམས་ཅད་ལ་འཕྲད་བཏང་ན། ད་ཁྱོད་འགྱོ་ཐུབ་ནི་མ་རེད། འགྱོ་དབང་ཡོད་ནི་མ་རེད། རྒྱུ་མཚན་ཆི་ཟིག་ཟེར་ན་དེ་དག་ཐམས་ཅད་ནི་ཁྱོའི་མཛའ་མོ་རེད། མཛའ་མོ་ནི་རྒྱུ་མཚན་གྱིས་ཁྱོད་དེ་ཆི་བཀག་མྱིག་ནས་མྱིག་ཆུ་བཞུར། འཚམས་འདྲི་ཡེ། མ་འགྱོ་ཟེར་བཀག་ཡེ། དེ་ན་ད་ཁྱོད་འགྱོ་ཐུབ་ཀྱི་མ་རེད་དེ་ཟེར་ནི་རེད། འགྱོ་ཐུབ་ཀྱི་མ་རེད་ཟེར་ཡོད་ནོ་འདི་ཁྱོད་སོང་དེ་ཟེར་མེད་གི། འདི་སྐབས་ན་བོད་ཡིག་གི་ལམ་ན། འདིའི་ནང་གི་ཡང་སེམས་ཀྱི་བྱེ་བྲག་པ་ཆི་ཟིག་མཚོན་དགོས་ནི་ཟེར་ན་ཁག་མེད་གི་ཟེར་ནོ། སྤྲིན་དཀར་ལ་ཡང་ཁག་མེད་གི། མཐོང་ཆེན་ཟེར་ན་ར་རྒྱ་སྐད་མ་ལོག་ན། དེ་གི་བསམ་པ་དེ་མཚོན་གི་ད་ནི་རེད། ཁྱོད་ར་རང་གི་དགའ་མ་ཆུང་མ་དེ་གི་མཛའ་མོ་འདི་གི་རྨ་བྱ་ཐམས་ཅད་ལ་མ་འཕྲད་ལ་ཡུན་རིང་ཟིག་འགོར་སོང་ཟེར་མོ། ད་འཕྲད་དང་ད་ཁོ་ཁྱོད་འགྱོ་ཐུབ་ནི་མ་རེད། འགྱོ་མི་ཐུབ་ན་ར་ཁག་ཡོད་ནི་མ་རེད་ཟེར་དེ་དང་ཆུང་ནི་རེད། ད་འདི་གི་ག་ཡི་གོ་གུ་ཡངས་ཤིག་གི་ཡོད་པ་ཡང་ན། རྒྱ་སྐད་མ་ལོག་ན། མཐོང་ཆེན་གོ་ནི་རེད་ལ། དེ་དག་གོ་དེ་རེད། ཁུ་ད་འདི་ནང་གི་སེམས་ཀྱི་བྱེ་བྲག་པ་གང་ཆོད་བཏང་ནི་ཟེར་ན། ཁུ་གི་སྤྲིན་དང་རྨ་བྱ་གཉིས་ཀ་ར་རྒྱབ་ཏུ་ཡུན་རིང་ཟིག་ག་གནས་ན་ར་གནས་གི་ཞིག་ག་ཐོངས། ད་བཙན་པོ་ལས་ཁྱོད་སོང་དེ་ནས་མ་འདུག་ཡིན་ཡིན་ནམ་ན་འགྱོ་དགོས་ཟེར་དེ་བཙན་པོ་བཀའ་འབེབས་གི་མེད་ནོ་རྒྱུ་མཚན་ཆི་ཟེར་ན། གཅིག་ཆ་ནས་སྤྲིན་དཀར་ལ་མཐོང་ཆེན་ཡེད་གོ་ནོ་རྒྱ་སྐད་མ་ལོག་ན། གུ་ཡངས་ཡོད་པ། དེ་དང་དེའི་རྒྱུད་དེ་དང་ཆུང་ནས། ཁུ་ཡེ་དང་ཁུ་གཉིས་ཁུ་གི་ཆུང་མ་གཉིས་ཀ་དུས་ཚོད་ཡུན་རིང་ཟིག་ག་མ་འཕྲད་ནོ་གི་རྒྱུ་མཚན་གི་ཉེ་བར་དུ་འཕྲད་ན་འདོད་པ་དང་མཉམ་དུ་གནས་ན་འདོད་གོ་ནོ་གི་སེམས་དེ་ལ་རྐྱེན་བྱས་དེ་དང་ཆུང་བས་སྤྲིན་དཀར་དང་། རྨ་བྱ་ལ་ཡང་ཁ་བྲལ་གཏོང་ན་འདོད་གི་མེད་ནི་རེད་ལ། དེ་གི་སེམས་ཀྱི་བྱེ་བྲག་པ་འདི་དག་འདི་ན་མཚོན་དགོས་ནི་རེད། རྒྱ་ཡིག་གི་ལ་ཀ་གི་མངོན་སུམ་ལས་མཚོན་ཡོང་འདུག་མི་ཤེས་གི། དང་དེ་ཡན་ཆད་གི་དང་ཆེ་ཡོད་གི་ཟེར་ན་འདི་ན་但愿你能努力加快脚步ཟེར་དེ་དང་ཆུང་བཀའ་བ་ཡོད་གི། རེ་བ་དོ་ཡོད་ནི་རེད་ལ། ཁྱོད་རེམ་མ་སོང་ཟེར་ཡོད་གི་མོ། བོད་ཡིག་གི་ནང་ན་སོང་ཟེར་མེད་གི། ཁག་ཡོད་ནི་མ་རེད། ད་ཁྱོད་ལུས་འགྱོ་ན་ར་ལུས་སོང་ན་ར་ཁག་ཡོད་ནི་མ་རེད་ད་ཟེར་ནི་རེད། དེ་གི་སེམས་ཁྲལ་དེ་མཚོན་གི་ད་ནི་རེད། ད་འདི་ལྟ་བུ་ཡིན་ན་འུ་ཆོས་རྒྱུན་ལྡན་གི་འཚོ་བ་ནང་གི་ར་སེམས་ཁྲལ་འདི་མཚོན་གོ་ནོ་སྐད་ཆ་འདི་ཡོད་གི། དཔེ་འཇོག་རྒྱུ་ན་འུ་ཆོ་འདི་གི་ནུབ་སྒོ་ཁ་ནས། འུ་ཆོ་འཛིན་གྲྭ་ནང་གི་འདི་གི་ལྒང་ལི་རྩེ་རྒྱུ་སུ་དགའ་ནི་ཡིན་ཐལ། ཡ་རིན་ཆེན་བུ་ཁེ་ཏོ་གོ། དེ་ན་ང་ནུབ་སྒོ་ཁ་ནས་རིན་ཆེན་བུ་ན་ཡ་ཁྱོད་སོང་ར་ཉལ་ཁང་ནང་ན་པན་ཀྲང་འོང་ནི་རེད། པན་ཀྲང་ང་ཤོད་ལ་འཛིན་གྲྭ་ནང་ན་དོན་དག་འདི་མོ་འདི་མོ་བཟོ་གི། ཁྱོད་སོང་ད་ད་ད་ཡིན་ནམ་ན་ཤོད་ལ་ཐོང་བ་ཟེར་ན་རིན་ཆེན་བུ་གི་ཡ་ཟེར་ནི་རེད། རིན་ཆེན་བུ་ཡ་ར་སོང་ནོ་ཞིག་གི་ང་སེམས་ཁུར་འོང་ནི་རེད། རྒྱུ་མཚན་ཆི་ཟིག་ཟེར་ན། འདི་སློབ་གྲྭ་ནུབ་སྒོ་ཁ་ན་མ་གི་ཀ་གི་ཉལ་ཁང་གི་བར་ན་རྩེད་སྦྱང་ར་བ་ཡོད་གི། རྩེད་སྦྱང་ར་བ་ནང་ན་མང་ང་གི་ལྒང་ལི་རྩེ་ཡོད་གི། ད་ལྒང་ལི་རྩེ་རྒྱུ་དགའ་ནི་རེད། ཀ་རེ་མ་འགྱོ་ནི་མ་རེད། ཡང་ལམ་ཁ་ནས་ལྒང་ལི་རྩེ་བསྡད་གཏོང་ནི་རེད། དེ་མོ་གི་སེམས་ཁུར་ཡོད་གི། ཡོད་ག་ཟེར། འོ་ད་དེ་དང་དེ་འདྲ་རེད། རེམ་མ་སྐད་དུ་འཕྲོད་ཐུབ་ཀྱི་མ་རེད། ཡང་ག་གི་ལམ་ཁ་གི་ལྒང་ལི་རྩེ་བསྡད་གཏོང་ནི་ད་ཁོ་ཐག་གི་ནི་རེད། ང་དེ་གི་སེམས་ཁུར་དུ་ཡོད་ནི་རེད། དེ་དང་དེ་བཞིན་གི་འདི་གི་ར་འདི་ན་ར་ར་ད་གི་འཕྲིན་པ་བསྐུར་མཁན་གི་ད་གི་མེ་ཏོག་ཉོ་མཁན་གི་སྐྱེ་བོ་དེ་དག་དེ་གི་ལམ་ཁ་ན་སྤྲིན་དཀར་གྱི་མཛའ་མོ་རྨ་བྱ་ཐོགས་དེ་དག་གོ་ནི་རེད་མོ། རྨ་བྱ་དེ་དག་ཐོགས་ནས་འདུག་ནི་རེད། ངའི་འཕྲིན་པ་འདི་དག་འདི་མྱུར་བ་མྱུར་དུ་བདེ་བླག་གི་ངང་ནས་མགྱོགས་མྱུར་གི་ངང་ནས་འཕྲོད་གི་འཇུག་ཐུབ་ཀྱི་མ་རེད་ཟེར་གོ་ནོ་གི་དེ་སེམས་ཁྲལ་དེ་དག་འདི་སེམས་ཀྱི་བྱེ་བྲག་པ་འདི་ཤོ་ལོ་ཀ་འདི་ན་མཚོན་གི་གདམ་ནི་རེད། དེ་ཟེར་ན་གོ་ཐལ། ཡ་དེ་རེད། དེ་མ་ཕྱི་ལ་འོང་ན་ད་རྩོམ་སྟངས་ཀྱི་ཁྱད་ཆོས་གཉིས་པ་མོ་རེད། རྩོམ་སྟངས་ཀྱི་ཁྱད་ཆོས་གཉིས་པ་མོ་དངོས་ཡོད་འཚོ་བ་དང་རྟོག་པ་འཆར་ཡན་རིང་ལུགས་གཉིས་ཟུང་དུ་འབྲེལ་བ་རེད། དངོས་ཡོད་འཚོ་བ་དང་རྟོག་པ་འཆར་ཡན་རིང་ལུགས་གཉིས་ཟུང་དུ་འབྲེལ་བའི་རྩོམ་སྟངས་ཀྱི་ཁྱད་ཆོས་འདི་སྔ་མ་འུ་ཆོས་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་གི་ནང་གི་ར་བཤད་མྱོང་ནི་ཡིན་ཐལ། དངོས་ཡོད་འཚོ་བ་ཞིག་མཚོན་གི་ཡོད་ནི་རེད་ཟེར་ན་མཚོན་གི་ཡོད་ནི་རེད་ར། མཚོན་རྒྱུ་གི་ཐབས་ལམ་གི་ལ་ཁ་ནས། རྟོག་པ་འཆར་ཡན་རིང་ལུགས་གི་བཏང་ནི་རེད་ལ། རྟོག་པ་འཆར་ཡན་རིང་ལུགས་ཀྱི་རྩོམ་གཤིས་གི་བཏང་ནི་རེད། ཆེས་ཤོ་ལོ་ཀ་འདི་ཆིག་དེ་ཤོག་ངོས་222ལ་ཀ་ནང་ནོ་གི། དེས་ན་བདག་པོའི་གནས་སུ་མཆོག་གི་བཙུན་མོ་རྣམས་ནི་རབ་དགའ་སྙེག་པར་བྱེད་པ་ན། མཚན་མོའི་མུན་པ་སྟུག་པོ་རྣམས་ཀྱིས་མི་ཡི་བདག་པོའི་ལམ་གྱི་སྣང་བ་འགོག་བྱེད་པའི། ཁྱོད་ཀྱི་གློག་འོད་གསེར་མདོག་འོད་ཀྱིས་སྣང་བའི། གསེར་མདོག་འོད་ཀྱིས་སྣང་བའི་ས་གཞིའི་ལམ་ནི་ཀུན་ནས་བསྟན་པར་མཛོད། ཆུ་ཆེར་འབྲུག་ཡང་སྒྲ་ཆེན་མང་པོ་མ་བྱེད། མཛེས་མ་དེ་རྣམས་སྐྲག་ཅིང་འཆི་བར་འགྱུར་དུ་ཟེར་ག། འདི་ནི་འདི་གི་སྙན་ངག་འདི་གི་ཕྱེད་སྔ་མ་གི་ནང་གི། ཡ་དེ་ན་མ་གི་ད་ཁྱོད་སོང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 ་ར་ད་ཡོར་གི་རྒྱ་གར་ལྕང་ལོ་ཅན་བྱང་ཕྱོགས་ལྕང་ལོ་ཅན་གི་ས་ཆ་མ་ཐོན་གོང་གི་ལམ་བར་ན་ཡང་གྲོང་ཁྱེར་ཆེན་པོ་ཟིག་ཡོད། དེའི་ནང་སོང་ར་ད་དགོང་མོ་གི་དུས་སུ་མཚན་མོ་གི་དུས་སུ་ཆི་དང་ཐ་ཟེར་ན་དེའི་ནང་གི་བུད་མེད་སྐོར་ཅིག་གི་ཁ་རོག་བ། མཚན་མོའི་དུས་སུ་རང་གི་བདག་པོ་གི་ས་འགྱོ་མཛའ་བོ་གི་ས་འགྱོ་ཟེར་གོ་ནི་རེད། ད་རྒྱ་གར་ཡུལ་སྲོལ་གོམས་གཤིས་འདི་ཡོད་དང་ནི་རེད། འདི་ཡོད་དང་ནི་རེད། ཡོད་དང་ན་ད་དེ་ཚོ་གི་མཚན་མོ་གི་མུན་པ་ཧ་ཅང་སྟུག་ནོ་རྒྱུ་མཚན་གི་དེ་ཆོ་འགྱོ་ས་གི་ལམ་རིག་གི་མེད་གི། ལམ་རིག་གི་མེད་ནི་སྐབས་ད་ཁྱེད་ཆི་གི་ཟེར་ན་གློག་དམར་ནམ་མཁའ་ནས་སྤྲིན་དཀར་ཁྱོད་ཀྱིས་ནམ་མཁའ་ནས་གློག་དམར་འཁྱུག་ག་ནི་རེད་ར། ད་གི་བུད་མེད་དེ་དག་ཐམས་ཅད་ལ་རང་གི་བདག་པོའང་རང་གི་མཛའ་བོ་གི་ས་འགྱོ་གི་ནོ་གི་ལམ་སྟོན་ན་ཐོང་། འོད་འཁྱུག་གི་ཞིག་ག་ཐོང་ཟེར་ནི་རེད་ལ། དེ་གི་འགྱོ་གི་ཞིག་ག་ཐོང་། འོན་ཀྱང་ཆི་ཟིག་མ་ཡིན་ཟེར་ན། འབྲུག་སྒྲ་མ་གྲག་ཆར་བ་མ་འབབ། བུད་མེད་དེ་དག་ཐམས་ཅད་སྐྲག་འགྱོ་དེ་ཟེར་གོ་ནི་རེད། ད་འདི་ནས་དངོས་ཡོད་འཚོ་བ་དང་རྟོག་པ་འཆར་ཡན་རིང་ལུགས་གཉིས་ཟུང་དུ་འབྲེལ་ནོ་རྒྱུ་མཚན་ཆི་ཟིག་ཟེར་ན། གནའ་བོའི་རྒྱ་གར་ན་མཚན་མོའི་དུས་སུ་བུད་མེད་ཐམས་ཅད་རང་གི་བདག་པོའམ་རང་གི་མཛའ་བོ་གི་ས་ཧ་ར་འགྱོ་གོ་ནོ་གི་ཡུལ་སྲོལ་གོམས་གཤིས་དེ་ཡོད་དང་ནི་རེད། ད་དངོས་ཡོད་ཀྱི་འཚོ་བ་རེད། དངོས་ཡོད་འཚོ་བ་ཡོད་དང་ནི་རེད་ལ། ད་མཚོན་སྟངས་ཀྱི་རྣམ་པ་གི་ལ་ཀ་གི་ད་དེ་ཆོས་རང་གི་བདག་པོ་གི་ས་རང་གི་མཛའ་བོ་གི་ས་བརྩི་བ་འགྱོ་གོ་ནི་མདུན་གྲོང་དུ་འགྱོ་གོ་ནི་སྐབས་སུ་ད་ལམ་ཁ་སྨུག་འདུག་ནོ་རྒྱུ་མཚན་གི་ལམ་རིག་གི་མེད་གི། དེ་ན་ད་ཁྱེད་གློག་དམར་འཁྱུག་ག་ནི་རེད་ལམ་སྟོན་ན་ཐོང་ཟེར་ནི་རེད་ཡ། ད་རྟོག་པ་འཆར་ཡན་རིང་ལུགས་ཀྱི་འབྲི་སྟངས་རེད། དེ་ནས་ལྷག་པར་དུ་དང་པོ་རྟོག་པ་འཆར་ཡན་རིང་ལུགས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། གློག་དམར་འཁྱུག་ག་དང་འབྲུག་སྒྲ་མ་གྲག་དེ་ཟེར་ནི་རེད། དེ་གློག་དམར་འཁྱུག་པ་དང་འབྲུག་སྒྲ་མི་གྲག་རྒྱུ་ཡོད་ནི་རེད་ཟེར་ན་ཡོད་ནི་མ་རེད། ད་གློག་དམར་འཁྱུག་པ་དང་འབྲུག་སྒྲ་གྲག་པ་ནི་དེ་གཉིས་མེད་ནི་རེད་མོ། རེད་ལ། འོ་དེ་འོ་དེ་རེད། འུ་ཆོས་སྔ་མ་གི་བཤད་ཕྱོགས་ཡིན་འདྲ་སྐོར་ར་གཅིག་ལ་གཅིག་བརྟེན་ནི་རེད། ད་གློག་དམར་འཁྱུག་པ་དང་འབྲུག་སྒྲ་གྲག་པ་དེ་གཉིས་མིན་ནོ་མི་ཤེས་ནི་ཅང་གོ་གི་ཁོ་རྒྱུན་ཤེས་དུ་མ་ཤེས་ནི་རེད། མི་ཤེས་ནོ་རྒྱུ་མཚན་ཆི་ཟིག་ཟེར་ན་འོད་ཀྱི་མགྱོགས་ཚད་ར་སྒྲ་གི་མགྱོགས་ཚད་གཅིག་ནི་མ་རེད། འོད་ཀྱི་མགྱོགས་ཚད་མགྱོགས་ནི་རེད། དེ་ཟེར་ན་གོ་ག་རེད་ལ། འོ་ད་དོ་དེར་འུ་ཆོས་རྩྭ་ཐང་ཆེན་པོ་ནས་དུས་ཚོད་ཀྱི་གློག་དམར་འཁྱུག་ནོ་ཞིག་གི་ཙི་གེ་ཟིག་འགོར་ན་ད་འབྲུག་སྒྲ་རྣ་བར་གྲག་ནི་རེད་ལ། དེ་དོ་དེ་སྒྲ་ཚུར་ར་ཐོན་རྒྱུ་བར་ན་དེ་གི་དུས་ཚོད་ཙི་གེ་ཟིག་ཡོད་དང་ནི་རེད། སྒྲ་མྱུར་བ་མྱུར་དུ་ཐོན་ཐུབ་གོ་ནི་རེད། སྒྲ་མགྱོགས་ནི་རེད། འོད་དལ་ནི་རེད། ཨ་མར་གོ། སྒྲ་འོད་མགྱོགས་ནི་རེད། སྒྲ་དལ་ནི་རེད། རེད་ལ། འོ་ད་དོ་དེ་རེད། ད་རྒྱུན་ཤེས་དེ་བར་གི་གསལ་བཤད་མི་དགོས་པ། དོན་དམ་པའི་བཤད་སོང་ན་དེ་ཉིད་ནི་རེད། འབྲུག་སྒྲ་གྲག་འདི་གི་གློག་དམར་འཁྱུག་རྒྱུ་ཟིག་ར་འབྲུག་སྒྲ་མི་གྲག་རྒྱུ་ཟིག་ཡོད་ནི་རེད་ཟེར་ན་ཡོད་ནི་མ་རེད། ད་འུ་ཆོས་རྩྭ་ཐང་ཆེན་པོ་ལྟ་བུ་མི་རེད། ད་ཁོ་ད་ཕལ་ཆེར་དུས་མཉམ་དུ་ཐོན་ཐུབ་ནི་ནི། གློག་དམར་འཁྱུག་པ་དང་འབྲུག་སྒྲ་གྲག་ནོ་ཟེར་གོ་ནི་ལ་ཕལ་ཆེར་དུས་མཉམ་རེད། ད་འུ་ཆོས་འདི་གི་ཚན་རིག་གི་ལ་ཀ་གི་དུས་ཚོད་སྐར་ཆ་མིའོ་ཆ་ཤས་ནས་ཆ་ཤས་ནས་བགོས་འོང་ན་དེ་རུ་བར་ཐག་ཙི་གེ་ཟིག་ཡོད་ཀྱི་རེད། རེད་ལ། བར་ཁྱད་ཙི་གེ་ཟིག་ཡོད་དང་ནི་རེད་ལ། ད་རྩྭ་ཐང་ཆེན་པོ་ནས་དེ་རུ་ད་ཁོ་ད་འུ་ཆོས་ད་ཁྱད་པར་ཞིག་ཡོད་གི། གློག་དམར་འཁྱུག་ཙི་ཙ་ཟིག་འགོར་ན་ད་གཟོད་སྒྲ་གྲག་འོང་ནི་ཐམ། རེད་ལ། དེ་སྒྲ་དང་འུ་གི་འཇུག་ཚུལ་མ་གཅིག་ནི་རེད། ད་ལྟ་རྒྱུན་ཤེས་རེད། རྩལ་སྦྱང་ར་བ་ནང་གི་དེ་མཐོང་ཐུབ་ནི་ཡིན་ཐ་མོ་ཆེ། རྩལ་སྦྱང་ར་བ་ནང་གི་ར་དེ་འུ་གི་འཇུག་ཚུལ་དེ་སྒྲ་གི་འཇུག་ཚུལ་འདི་དག་འདི། སྒྲ་གི་འཇུག་ཚུལ་འདི་དག་འདི་ད་ནོ་རྒྱུ་མཚན་གི་རྩལ་སྦྱང་ར་བ་ནང་གི་འུ་ཆེ་འདི་གི་རྒྱུགས་རེ་འཐེན་གོ་ནི་སྐབས་སུ་ར་འུ་རྒྱག་གི་འོ་གི་རེད་ལ། དེ་སྒོ་གསུམ་ཟིག་ག་གོ་སྐོར་ནག་པང་ཟིག་ག་གོ་སྐོར་ཟིག་དང་དེའི་མདུན་གྲོང་དུ་ན་འུ་རྒྱག་གི་འོ་གི། ཧར་ཀ་ན་ཡོད་ནོ་གི་ཡན་ཆད་ན་ཡོད་ནོ་གི་འདི་གི་ཤན་འབྱེད་པ་རིགས་གི་ལག་འདི་གི་དུས་ཚོད་བཟུང་ད་ནི་དྲི་ར་སྒྲ་ཉན་ཡོད་ནོ་མ་རེད། དོ་བལྟས་ད་ནི་རེད། དོ་དང་ངེས་པར་དུ་དོ་ཆི་གྲོང་ཁ་མེ་རེ་མ་ནན་ནང་དང་སྒྲ་ནི་སྒྲ་གཅིག་ཡིན་ནན་རི་ཐ་གོ་བ་ར་མི་ཡོད་ཆ་ཤས་ཡང་ཤས་མང་ང་ཟིག་བར་རྒྱུག་ད་ནི་རེད། དེ་ནི་རྒྱུ་མཚན་གི་ནག་པང་དུ་ཡིན་ནམ་ན་འཇོག་དགོས་དང་ནི་རེད། དེ་མིན་དེ་བར་སྣང་སྟོང་བ་ཉིད་ལ་བཀག་སེ་དང་དང་ཅི་ཙམ་མ་ཆོག་ནི་རེད། ཆོག་གམ། རེད་ལ། ནག་པང་དུ་བཞག་ནག་པང་གི་རྩིབ་ན་ཀ་གི་འུ་རྒྱག་གོ་ད་གོ་དོ་ཆི་དགོས་ནོ་དེ་དོ་དེ་ད་ནི་རེད། དེ་དང་ད་འོ་ལ་རེད། རེད་ལ། འོ་ད་དོ་ད་མགྱོགས་པོ་ལས་རིག་ཐུབ་ནི་རེད། དེ་ག་ད་ས་བོ་ས་བོ་ལས་དེ་གི་དུས་ཚོད་ད་བརྩི་ཐུབ་དགོས་ནི་རེད། ཡ་ད་དོ་ད་རེད། ད་ཁ་རེ་བཤད་མི་དགོས་གོ་ཆེ་ནི་ལིག་ད་ཤེས་དགོས་གོ། དེ་དང་ད་དངོས་ཡོད་འཚོ་བ་ན་གང་རེད་ཟེར་ན་གནའ་བོའི་རྒྱ་གར་ན། མཚན་མོའི་དུས་སུ། བུད་མེད་མང་བུད་མེད་སྐོར་ཅིག་རང་གི་བདག་པོ་ཚ་འགྱོ་གོ་ནོ་འདི་གི་ཡུལ་སྲོལ་གོམས་གཤིས་དུ་ཡོད་པ་དང་དངོས་ཡོད་འཚོ་བ་ཡོད་པ་དང་མཚོན་གོ་ནི་སྐབས་སུ་གློག་དམར་ཆི་ཁ་དུ་ཆོད་ལམ་སྟོན་ད་དང་ཨོ་རྒན་འབྲུག་སྒྲ་མ་ཆག་ཚུགས་ནོ་འདི་ད་དག་པ་ཆ་ཡང་ལུགས་ཀྱི་མཚོན་ཐུབ་ཀྱི་བྲིས་དང་ནི་རེད། དེ་ཟེར་ན་གོ་ག་འོ་དེ་རེད། འདི་མཚོན་ནས་བརྗོད་ཀྱི་ན་རྒྱ་ཡིག་གི་བྲིས་ནོ་ཅིག་ཡག་གི་བསམ་སྐྱེ་དུ་མོ་ཟེར། བོད་ཡིག་གི་ནང་འདི་བལྟས་ན། ད་ང་རང་ཉིད་ཀྱི་ལྟ་ཚུལ་ཡིན་ད་ཁོ་གང་གི་ཤེས་དང་ད་ཟེར་ན་འདི་ན་འུ་ཆོ་བོད་ཡིག་གི་ལ་ཀ་ན་མཚན་མོའི་མུན་པ་སྟུག་པོ་རྣམས་ཀྱིས་མི་ཡི་བདག་པོའི་ལམ་གྱི་སྣང་བ་འགོག་བྱེད་པའི་ཟེར། མཚན་མོའི་མུན་པ་སྟུག་པོ་ཟེར་ནོ་འདི་མུན་པ་སྟུག་པོ་དེ་ཚད་ག་འདྲ་ཞིག་ལ་ཐོན་པ་བྲིས་མེད་གི། རྒྱ་ཡིག་གི་ནང་ན་བྲིས་བཞག་གི། འདི་ན་用针尖才能刺破的浓密黑暗 ཟེར་ཡོད་གི། རེད་ལ་ཙི། དེ་འདྲ་ཁོ་ད་མུན་པ་ཧ་ཅང་སྟུག་ནོ་དེ་དག་དེ་མཚོན་ནི་རེད། གཞུང་གི་མུན་པ་ཆེན་པོ་སྟུག་ན་ར་ཁབ་ཀྱི་བཀྲག་བཏང་ས་མི་འགྱོ་གི་རེད་ར། གང་ལྟར་ཀྱང་མུན་པ་སྟུག་པོ་ཡིན་པ་དེ་མཚོན་རྒྱུ་གི་ཆེད་དུ་ཚིག་གི་ཉམས་འདོན་ཕྱོགས་གི་ལ་ཀ་གི་ཁབ་ཀྱི་རྩེ་མོ་གི་ད་གཟོད་བཀྲ་ཐུབ་ནོ་གི་མུན་པ་སྟུག་པོ་ཟེར་ཡོད་གི་མོ། རེད་ལ། ཚིག་རྐང་གཉིས་པ་ནང་ན་མི་རིག་ནི་རེད། ཧ་མ། འདི་ཆི་ལས་དང་ནི་རེད། རེད་ལ། དེ་དང་ད་ལྟ་ཆེ་བོ་ཆེ་བསྡུར་བ་ཡི་ཚིག་གོ་ནོ་ར་དེ་རྒྱ་འགྱུར་མ་དང་བོད་འགྱུར་མ་གཉིས་ནང་གི་བསྡུར་བ་ཡི་ཕྱོགས་ལ་ཀ་གི་ཤོ་ལོ་ཀ་འདི་མཚོན་རྒྱུ་ཡིན་ན་ད་གི་ཅིག་ཉམས་ཐོན་ཚིག་ལ་ཀ་གི་གང་ཡག་གི་ཟེར་ན་བོད་ཡིག་གི་འགྱུར་འདི་བལྟས་ན། རྒྱ་ཡིག་གི་འགྱུར་འདི་ཚིག་གོ་ནི་ར་ལ། དེ་ཉམས་འདོན་ཕྱོགས་གི་ཚིག་ཉམས་འདོན་ཕྱོགས་ལ་ཀ་གི་ཅིག་ཡག་གི་བསམ་གྱི་ད་ང་རང་གི་ལྟ་ཕྱོགས་ཡིན། དེ་མོ་ཟིག་རེད། དེ་འཕྲོ་གི་ད་ཤོ་ལོ་ཀ་རྗེས་མ་དེ། དངོས་ཡོད་འཚོ་བ་དང་དག་པ་ཆ་མཉམ་ལུགས་གཉིས་ཟུང་དུ་འབྲེལ་ཡོད་ནོ་གི་ཀ། དཔེ་གཞི་ཤོ་ལོ་ཀ་གཉིས་པ་རེད་ལ། གཉིས་པ་མོ་དེ་ར་འདི་ན། ཤོག་ངོས་223ལ་ཀ་ན་གོ་ལ་ཀ་ན་གོ་གོ། ཁྱོད་ནི་བདག་གི་རྨི་ལམ་དག་ཏུ་འོངས་ཤིང་ཐོད་པ་ཅི་ཡང་མཐོང་བར་གྱུར་པ་ན། ཁོ་བོས་དམ་དུ་འཁྱུད་པར་བྱ་བའི་ཆེད་དུ་ནམ་མཁའ་དག་ལ་ལག་ཡིག་བྱས་པ་ན། ས་ལ་གནས་པའི་ནགས་ཀྱི་ལྷ་རྣམས་ཀྱིས་ནི་ངེས་པར་མ་མཐོང་མ་ཡིན་མང་པོར། མུ་ཏིག་བརྒྱུས་པ་བཞིན་དུ་ཡང་བརྒྱུས་པ་བཞིན་དུ་ཤིང་གི་ཡལ་ག་རྣམས་ལ་མཆི་མའི་དུམ་བུ་ལྷུང་བར་འགྱུར་ཏེ་ཟེར་ཡོད་ཀ། ཤོ་ལོ་འདི་གི་ཤོག་ངོས་223ལ་ཀ་ན་གོ། དེ་ན་ད་འདི་ཤོ་ལོ་ཀ་འདི་གང་ནས་བྱུང་ནི་རེད་ཟེར་ན། འདི་གི་སྙན་ངག་གི་ཕྱེད་ཕྱི་མ་ནང་གི་བྱུང་ནི་རེད། ཕྱེད་ཕྱི་མ་གི་འཕྲིན་ཡིག་གི་ནང་དོན་དངོས་རེད། འཕྲིན་ཡིག་གི་ནང་དོན་དངོས་ཡིན་པར་མ་ཟད་འདི་འཕྲིན་པ་གི་ནང་དོན་གི་ལ་ཀ་གི་ད་ཧ་ར་རང་གི་ཆུང་མ་རང་གི་དགའ་མ་དེ་དག་དེ་བཤད་གོ་ནོ་གི་གཏམ་རེད། ཁྱོད་ལ་ཟེར་གོ་ནོ་འདི་ནས་སྤྲིན་སྟོན་རྒྱུ་མ་རེད། སུ་སྟོན་གོ་ནི་རེད་ཟེར་ན། མེ་ཏོག་ཉོ་མཁན་གྱི་སྐྱེ་བོ་དེ་གི་ཆུང་མ། དགའ་མ་ཟེར་གོ་ནི་རེད་ལ། དེ་མཛའ་མོ་དེ་དག་དེ་སྟོན་གི་གཏམ་ནི་རེད། ཆུང་མ་དེ་སྟོན་གི་གཏམ་ནི་རེད། ཁྱོད་ང་རྒྱ་གར་ལྷོ་ཕྱོགས་རི་བོ་ར་མ་གི་སྟེང་ན་ཡོད་དུས་ཁྱོད་དྲན་དྲགས་སོང་ནི། དྲན་དྲགས་སོང་ནོ་རྒྱུ་མཚན་གི་མཚན་མོའི་དུས་སུ་ཁྱོད་ངའི་གཉིད་ལམ་རྨིས་བཏང་ཐལ། གཉིད་ལམ་རྨིས་པར་མ་ཟད་ཆི་གི་ཟེར་ན་ཁྱོད་ལ་དམ་དུ་འཁྱུད་པར་བྱ་བའི་ཆེད་དུ་ངས་བར་སྣང་སྟོང་བ་ལག་ཡིག་བཏང་ཐལ་ཟེར་ནི་རེད། ད་དངོས་ཡོད་འཚོ་བ་ཡིན་ནི་རེད་ཟེར་ན་ཡིན་ནི་རེད། འུ་ཆོས་དངོས་ཡོད་འཚོ་བ་ནང་གི་གཉིད་ལྡབ་ནི་སྐབས་སུ་གཉིད་གཏམ་བཤད་ཀྱི་འདྲ་འདྲ། རྐང་ཡིག་ལག་ཡིག་ཀྱི་འདྲ་འདྲ་དེ་མོ་བྱུང་རྒྱུ་ཡོད་གི། ཡོད་ཀ། ད་དངོས་ཡོད་འཚོ་བ་ཡིན་ནི་རེད། དེ་ན་ད་ཁུ་གི་ར་ཆུང་མ་ཆེན་དྲན་དྲགས་པའི་དབང་གིས། གཉིད་ལམ་མ་ཆུང་མ་རྨི་ལམ་མ་རྨིས་མེད་པ་དང་དེ་འཕྲོ་གི་དེ་ལ་དམ་དུ་འཁྱུད་པར་བྱ་བའི་ཆེད་དུ་བར་སྣང་སྟོང་བ་ལ་ལག་ཡིག་བྱས་ནི་རེད་མོ། ལག་ཡིག་བྱས་ནོ་གི་གནས་ཚུལ་དེ་དག་ད་ད་གི་ཁོ་ཡོད་ནི་གནས་ཡོད་ནོ་གི་ལྷོ་ཕྱོགས་རི་བོ་ར་མ་གི་ནགས་ཚལ་གི་ནང་ན་ཡོད་ནོ་གི་ནགས་གི་ལྷ་ཐམས་ཅད་གིས་ངེས་པར་དུ་རིག་སོང་ཟིག། ངེས་པར་མ་མཐོང་མ་ཡིན་ཟེར་ནི་རེད། མཐོང་སོང་ཟིག་དེ་ཟེར་ནི་རེད་མོ། རིག་སོང་ཟིག་ཟེར་ནི་རེད་མོ། རིག་པར་མ་ཟད་ཆི་ཟེར་ཟེར་ན། ད་གི་མེ་ཏོག་ཉོ་མཁན་གྱི་སྐྱེ་བོ་དེ་ལ་གི་ལས་དབང་ང་སྙིང་རྗེ། སྙིང་རྗེ་བར་མ་ཟད་མིག་ཆུ་བཞུར་བཏང་ཐལ། མིག་ཆུ་བཞུར་བཏང་ནོ་ཁོ་ཐག་རེད་ཟེར་ནི་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་ད་ནངས་མི་ནམ་ལངས་བར་ད་ཁོ་རང་གི་དེ་གི་མཐའ་འཁོར་གྱི་སྡོང་བོ་གི་ལོ་མ་དང་ཡལ་གའི་སྟེང་ན་མིག་ཆུ་མང་བོ་འཁྱིལ་བསྡད་གི་ཟེར་ནི་རེད། དོན་དམ་པར་བཤད་སོང་ན་ཟིལ་བ་ཡིན་ནི་རེད། རེད་ལ། ཟིལ་བ་རེད་གོ། གནམ་གཤིས་དྲོ་གྲང་གི་ཆ་ལ་བརྟེན་ཏེ་བཏང་ཁྱོང་ནས་སྡོང་བོའི་ཡལ་ག་དང་ལོ་མ་ལ་ཀ་ཟིལ་བ་ཆགས་ཀྱི་ཡོད་གི། ཡོད་ཀ། འོ་ད་དོ་དེ་རེད། ཟིལ་བ་ཆགས་དང་ནོ་དེ་རེད། ད་འདི་ད་རྟག་པ་ཆ་ཡིན། ད་གཉིད་ལམ་གཉིད་རྒྱུ་ཡོད་གི་ཟེར་ན་གཉིད་ལམ་གཉིད་རྒྱུ་ཡོད་ནི་རེད། གཉིད་ཡོད་མ་ཟད་རྐང་ཡིག་ལག་ཡིག་ཅི་རེ་ཡོད་གི་ཟེར་ན་ཡོད་གི། ཡོད་གི་རེད་ར། དེ་ཡོད་གི་ད་འབྲི་གོ་ནོ་རྣམ་པ་ལ་ཀ་གི། ཁོས་གཉིད་ལམ་ཁྱོད་གཉིད་ཡོད་མ་ཟད་ཁྱོད་ཀྱི་མིང་ནས་བོས། བོས་ཡོད་མ་ཟད་ནམ་མཁའ་སྟོང་ལག་ཡིག་ཡིན་ནི་རེད། ལག་ཡིག་ནོ་གི་ལས་འདི་ད་ཆི་གི་ཟེར་ན། ཁོ་གནས་སོ་གི་ས་ཆ་འདི་གི་ནགས་གི་ལྷ་ཐམས་ཅད་གིས་རིག་སོང་ཟིག། རིག་ཡོད་མ་ཟད་སྙིང་རྗེ་བཏང་ནི་རེད། ཨོ་ད་འདི་སྙིང་མ་རྗེ་དེ་ཟེར་ནི་རེད་ལ། སྙིང་མ་རྗེ་ཟེར། སྙིང་རྗེ་དེ་རྗེ་ཡོད་མ་ཟད་ད་མྱིག་ཆུ་མང་བོ་བཞུར་བཏང་ཟིག། མྱིག་ཆུ་མང་བོ་བཞུར་ནོ་ད་སྡོང་བོ་ཡལ་ག་སྟེང་ན་ཆགས་གི་བསྡད་པ་དེ་ཟེར་ནི་རེད་ལ། དེ་རེད། འདི་ནང་གི་སེམས་ཀྱི་བྱེ་བྲག་པ་གཞན་ཞིག་སྟེར་དགོས་ད་ནོ་ཆི་ཟེར་ཟེར་ན། ད་ཅི་སྔ་མ་བཤད་ནོ་གི། བརྩེ་དུང་ལ་བསྟོད་བསྔགས་བྱས་པར་མ་ཟད། དེ་ལྟ་བུའི་བརྩེ་དུང་ལ་ཁ་བྲལ་གྱི་སྡུག་བསྔལ་བཟོ་མཁན་གྱི་གནོད་སྦྱིན་རྒྱལ་པོ་ཀུ་པེ་རའང་ཡང་ན་འདི་གི་རྒྱལ་པོ་བི་མ་ཤི་ཀ་ལ་ལ་ཀ་མ་དགའ་བའི་མདངས་སྟོན་གི་ད་ནི་རེད་ལ། དེ་ད་འདི་ནང་ནས་མཚོན་བཏང་ནི་རེད། ཆི་གི་ཟེར་ན། ནགས་ཚལ་གི་ལྷ་ཐམས་ཅད་དྲ། ངའི་ལས་དབང་སྐྱོ་བོ་འདི་ལ་ཀ་སྙིང་རྗེ་མྱིག་ཆུ་བཞུར་རྒྱུ་གི་ར། ད་རྒྱལ་པོ་བི་མ་ཤི་ཀ་ལའམ་ཡང་ན་རྒྱལ་པོ་འདི་གི་ཀ། གནོད་སྦྱིན་རྒྱལ་པོ་ཟེར་གོ་ནི་རེད་ལ། འོ་དེ་དག་དེ་ད་ཁྱོད་སྙིང་རྗེ་མེད་གི་ཟེར་དང་རེད། འདི་དག་ཐམས་ཅད་ལ་ར་སྙིང་རྗེ་ཡོད་གི། སྙིང་རྗེ་མེད་པར་མ་ཟད་སྙིང་རྗེ་བྱུང་ཡོད་གི། ངེད་གཉིས་ཀ་ཁ་བྲལ་ལས་གཏོང་ནོ་འདི་དག་འདི་གི་ལས་དབང་སྡུག་པོ་འདི་དག་འདི་ལ་ཀ་སྙིང་རྗེ་སྐྱེས་མྱིག་ཆུ་བཞུར་རྒྱུ་ཡོད་གི་མོ། ད་ཁྱོད་སྙིང་རྗེ་མེད་གི་ཟེར་དང་རེད། དེས་ན་ད་སེམས་ཀྱི་བྱེ་བྲག་པ་ཟིག་སྟོན་གི་ད་ནོ་ད་ཅི་གོང་ནས་བཤད་གི་ནོ། དེ་གི་ལྷད་མེད་པ་དང་ཡང་ན་འགྱུར་བ་མེད་པའི་བརྩེ་དུང་ལ་ཁ་བྲལ་གྱི་སྡུག་བསྔལ་བཟོ་མཁན་གྱི་བཙན་རྒྱལ་གྱི་བཀའ་ལུང་དེ་ལ་མ་དགའ་བའི་མདངས་སྟོན་པ་ཟེར་གོ་ནི་རེད་ལ། དེ་གི་སེམས་ཀྱི་བྱེ་བྲག་པ་འདི་ནང་གི་བསྟན་སྟངས་ནི་རེད། ནགས་གི་ལྷ་ཐམས་ཅད་ལ་སྙིང་རྗེ་ཡོད་གི། ད་ཁྱོད་སྙིང་རྗེ་མེད་ནི་རེད་ཟེར་ནོ་དེ་ལོག་དེ་རེད། དེ་དང་ནི་འདི་ད་གི་སྙན་ངག་ནང་གི་སྙན་ངག་ཞལ་ཕྱི་མ། ཞལ་ཕྱི་མ་ནང་གི་འཕྲིན་ཡིག་གི་ནང་དོན་དངོས་རེད། འཕྲིན་ཡིག་གི་ནང་དོན་དངོས་ནོ་རྒྱུ་མཚན་གི་འདི་རྒྱ་ཡིག་གི་ལམ་ན་རྟགས་གང་གི་ནང་བཀོད་ཡོད་གི། རྟགས་ཆི་ཟིག་གི་ནང་བཀོད་ཡོད་གི། རྟགས་གང་ཉག་ཆི་ཟིག་ནས་འདི། རེད་ལ། འོ་གང་ནང་བཀོད་གོ་ནོ་ད་གི་མེ་ཏོག་ཉོ་མཁན་གྱི་སྐྱེ་བོ་དེའི་སྐད་ཆ་ངོ་མ་བོ་དེ་འདུག་གོ་དེ་རེད། འཕྲིན་གྱི་ནང་དོན་ངོ་མ་བོ་དེ་ཡིན་དང་ནི་རེད། ཡ་དེ་འཕྲོ་གི་ག་ན་དེ། འདི་གི་རྩོམ་སྟངས་ཀྱི་ཁྱད་ཆོས་གསུམ་པ་མོ་དེ་གོ། གཞན་དངོས་བརྒྱུད་ནས་ཡིད་འགྱུར་བསྟན་པ། གཞན་དངོས་བརྒྱུད་ནས་ཡིད་འགྱུར་སྟོན་པ། ད་འདི་ནས་དངོས་པོ་གཞན་ཟེར་གཏོང་ནོ་འདི་དོན་དམ་པའི་ཆ་སོང་ན་གང་རེད་ཟེར་ན། མེ་ཏོག་དང་བུད་མེད་གཞན་དང་སྲོག་ཆགས་གཞན་ལ་སོགས་པ་བརྒྱུད་དེ་བཏང་ཁྱོང་ནས་རང་གི་དགའ་མ་དྲན་གོ་ནོ་གི། རང་གི་ཆུང་མ་དྲན་གོ་ནོ་གི་ཡིད་ཀྱི་ཉམས་སྣང་དེ་བཤད་གི་ད་ནི་རེད། འདི་དཔེ་གཞི་ཤོ་ལོ་ཀ་དང་པོ་མོ་དེ། ང་ད་ཆི་འདི་ང་ད་འགྲིམ་དགོས་ངེས་འདི་ཆུ་གཏེར། གློག་རྡུལ་གི་པར་སྟེང་ཆུ་གཏེར། རྒྱ་ཡིག་ཅང་གོ་འདི། མ་འདྲི་ཆི་ང་ན་བོད་ཡིག་གི་ལ་ཁ་བལྟས་འདི་ན། ཤོག་ངོས་225་ལ་ཀ་ན། ངལ་གསོས་གྱུར་ན་བགྲོད་བྱ་གསར་སྐྱེས་རྣམས་ཀྱི་མེ་ཏོག་སེར་བའི་དྲ་བ་མཛེས་པ་རྣམས། ཆུ་བོ་ཆུ་ངོགས་སྐྱེས་པ་རྣམས་ནི་ཆུ་ཐིགས་རྣམས་ཀྱི་དྲན་པ་ཁྲིད་དུ་འོང་འགྱུར་ཞིང་། ཆུ་སྐྱེས་ཐོག་མའི་གདོང་གི་འགྲམ་པའི་རྔུལ་ཐིགས་སེར་ལ་རྣ་བའི་ཨུཏྤལ་ངལ་བ་དང་། སྙིང་གྱུར་ལ་ནི་ཉིད་ཀྱི་སྐད་ཅིག་བདེ་བའི་གྲིབ་བསིལ་ཡོངས་སུ་སྣང་བར་མཛོད་ཅིག་མཛོད་ཅིག་ཅེས་ཟེར་བ་ཀ། འདི་སྙན་ངག་ཞལ་སྔ་མ་ན་འོ་ནར། དེ་ན་ད་ཁྱོད་སོང་སོང་སོང་ར་ད་ས་ཆ་ཟིག་ག་ཐོན་དང་བ་ཟེར། ས་ཆ་ཟིག་ག་ཐོན་དང་ད་ཁོ་ད་ས་ཆ་དེ་གི་བུད་མེད་གཞོན་ནུ་མ་མང་བོ་ཆུ་བོ་གི་འགྲམ་ངོགས་གཉིས་ཀ་ཡོང་བ་ད་དང་ཁྱོང་མེ་ཏོག་གི་གསེབ་ན་མེ་ཏོག་འཐུ་གི་ཡོད་ཟེར། འདི་ན་མེ་ཏོག་འཐུ་མ་ཟིག་ཞོག་གོ་མོ་ན། རེད་ལ། ཡོད་ད། ཆུ་སྐྱེས་ཐོག་མ་ཟིག་ཞོག་ག། ཆུ་སྐྱེས་ཐོག་མ་ཟིག་ག་མེ་ཏོག་འཐུ་མཁན་གྱི་བུད་མེད་གི་བུད་མེད་བཤད་གི་དང་ནོར་གོ། ཆུ་ངོགས་ན་མེ་ཏོག་མང་བོ་གི་ཡོད་པ་དང་མེ་ཏོག་འཐུ་མཁན་གྱི་བུད་མེད་མང་བོ་གི་མེ་ཏོག་འཐུ་གི་ཡོད་ཟེར། མེ་ཏོག་འཐུ་གི་ནི་སྐབས་འདི་དག་ནས་ད་དབྱར་ཁ་ཚ་གདུག་ཆེན་པོ་ཡོད་ནོ་རྒྱུ་མཚན་གི། ཚ་བ་ཆེན་པོ་ཡོད་ནོ་རྒྱུ་མཚན་གི་གཅིག་ཆ་ནས་བཤད་ལེ་འོང་ན་མེ་ཏོག་འཐུ་མཁན་གྱི་བུད་མེད་དེ་དག་ཐམས་ཅད་གི་ངོ་གདོང་ན་རྔུལ་ཆུ་བཞུར་གོ་གི། ཚ་བའི་གདུང་བ་གཟིར་བ་ལ། རྔུལ་ཆུ་བཞུར་གོ་གི། གཉིས་ཆ་ནས་བཤད་གི་ཟེར་ན་བུད་མེད་དེ་དག་ཐམས་ཅད་གི་སྣ་བརྒྱུད་ན་བཏགས་ནོ་མེ་ཏོག་ཨུཏྤལ་ལ་ཡང་གཉིད་ལས་འགྱོ་བོ་སྐམ་ཡས་འགྱོ་བོ་ཟེར་ནི་རེད་ལ། དེ་དང་ན་ད་ཁྱེད་དེ་མ་ཐག་ཏུ་ཆི་གོ་ཟེར་ན་སྤྲིན་མང་བོ་ཁ་མ་གཅིག་ག་བསྡུས་ཏེ་བཏང་ཁྱོང་ནས་དེ་དག་ཐམས་ཅད་ལ་གྲིབ་བསིལ་དགོས་ག་ཐོང་ཆར་བ་བོ་བ་ཐོང་ཟེར་གོ་ནི་རེད། ད་སུའི་ལས་དབང་ང་སེམས་ཁུར་གི་དང་མི་ཟེར་ན་ཆུ་སྐྱེས་ཐོག་མཁན་གྱི་བུད་མེད་གཞན་ཐམས་ཅད་ཀྱི་ལས་དབང་ང་སེམས་ཁུར་གི་དང་མི་རེད། དེ་ཆོ་ཚ་བའི་གདུང་བ་ཉན་གི་མ་འཇུག་ཟེར་གོ་གི་མོ། ཚ་བའི་གདུང་གི་མ་འཇུག་ཟེར་གོ་ནི་རེད་ལ། འོ་ད་དོ་ད་གཅིག་རེད། བུད་མེད་གཞན་ལ་བརྒྱུད་ནས་ཡིད་འགྱུར་མཚོན་པ་རེད། འདི་ནང་གི་ཆི་མཚོན་བཏང་ནི་རེད་ཟེར་ན། ཁོ་དང་ཁ་བྲལ་ཡོད་པའི་རང་གི་ཕ་ཡུལ་གྱི་ཆུང་མ་དེ་ཡང་ད་ལྟ་དབྱར་ཁ་ཟླ་བ་བདུན་པ་ཡིན་ནོ་རྒྱུ་མཚན་གི་རྒྱ་གར་ན་ཚ་བ་ཆེ་བའི་སྒང་རེད། ད་ཡུལ་ན་ཡོད་ནོ་རང་གི་ཕ་ཡུལ་ན་ཡོད་ནོ་གི་རང་གི་ཆུང་མ་དེ་ཡང་ཚ་བའི་གདུང་བ་གི་གཟིར་གི་ཨེ་ཡོད་ལ་བསམ་ནོ་གི་སེམས་ཁམས་དེ་བསྟན་བཏང་ནི་རེད་འདི་ནང་གི། རེད་ལ། དེ་ན་ད་བུད་མེད་གཞན་པ་ཆོ་ཚ་བའི་གདུང་བ་གི་གཟིར་ན་འདོད་གི་འཇུག་གི་མེད་ནོ་གི་སེམས་ཁམས་དེ་གི་རང་གི་བུད་མེད་ལ་ཡང་ཚ་བའི་གདུང་བ་མེད་སྐྱོ་གྱི་ན། གྲིབ་བསིལ་བསྟེན་ཐུབ་རྒྱུ་གྱི་ན་བསམ་གི་ནི་རེད་ལ། དེའི་སེམས་ཁམས་དེ་སུ་ཤི་ན་མཚོན་གི་ནང་ནི་རེད། དེ་ཡན་ཆད་གི་ད་མེ་ཏོག་རེད། རྣ་རྒྱན་ན་བཏགས་བཏང་ནོ་མེ་ཏོག་ཨུཏྤ་ལ་དེ་རིགས་སྙིགས་གི་མ་འཇུག་ཆར་བ་བོ་དེ་ཆོ་ཕྱིར་དབུགས་ཚིག་གི་ཞིག་ག་ཐོངས་ཟེར་གོ་ནི་རེད་ལ། འདི་ད་ཤེས་ཁ་ཚ་གི། འདི་ཡང་མེ་ཏོག་རྒྱུད་དེ་དང་ཆུང་བའི་རང་གི་ཆུང་མའམ་ཡང་ན་རང་གི་དགའ་མ་དེ་དག་དེ་དྲན་པ་དང་ཡང་ན་དེ་གི་ལས་དབང་ལ་སེམས་ཁུར་བྱེད་དགོས་པ་དེ་མཚོན་ཐུབ་ནི་རེད། ད་དེ་གོ་སླ་གི། འུ་ཆོས་འཛམ་གླིང་གི་མི་རིགས་གང་དང་གང་ཞིག་ཡིན་ན་རྒྱལ་ཁབ་གང་དང་གང་ཞིག་ཡིན་ན་ར་རྩོམ་རིག་བརྩམས་ཆོས་ཀྱི་ནང་ན་མེ་ཏོག་དང་བུད་མེད་གཉིས་ཀ་དཔེ་དང་དཔེ་ཅན་གྱི་སྦྱོར་གི་འདུག་ནི་ཐམ། མེ་ཏོག་གི་མཚོན་དོན་ནི་བུད་མེད་ལ་བརྗོད་འདུག་འདི་རྒྱུན་ཆད་མ་སོང་ནོ་དཔེ་བཀོད་སྟངས་ཟེར་ལ། འོ་དེ་དག་དེ་རེད། དེ་འཕྲོ་གི་ག་ན་དེ་འདི་གི་ཤོ་ལོ་ཀ་གཉིས་པ་མོ་དེ་གོ། གཞན་ངོས་བརྒྱུད་དེ་ཡིད་འགྱུར་སྟོན་ནོ་གི་སྟོན་གོ་ནོ་ཤོ་ལོ་ཀ་གཉིས་པ་མོ་དེ་རེད། འདི་ན་ཤོག་ངོས་227་གི་ལ་ཀ་ན་ཡོད་གི། དེ་ལ་གལ་ཏེ་རླུང་གིས་རབ་བསྐྱོད་ཐང་ཤིང་ལག་པ་ཀུན་ཏུ་འཐབ་པ་ལས་བྱུང་བའི་མེ་ཡི་དུག་དང་མེ་སྟག་དག་གིས་འབྲོང་གི་དགའ་མའི་སྤུན་ཚོགས་མང་པོ་བསྲེགས་བྱས་ན། ཁྱོད་ཀྱིས་དེ་རྣམས་ཞི་བའི་ཆེད་དུ་ཆུ་འཛིན་སྟོང་ཕྲག་མང་པོའི་ཆར་ནི་བྱ་བར་འོས། གང་ཕྱིར་ཆེན་པོ་རྣམས་ཀྱིས་ཕུན་ཚོགས་འབྲས་བུ་མང་བའི་སྡུག་བསྔལ་ཞི་བར་བྱེད་པ་ཉིད་ཟེར་ནི་རེད་ལ། དེ་ལྟ་ན་ད་འདི་ཡང་འདི་གི་སྙན་ངག་གི་ཕྱེད་སྔ་མ་ནང་གི་རེད། ད་ཁྱོད་སོང་སོང་སོང་ར་ད་ལམ་ཁ་ན་ནགས་ཚལ་ཆེན་པོ་ཟིག་ག་ཐུག་ཨ་ཟེར་གོ་ནི་རེད། ནགས་ཚལ་དེ་དག་དེ་གི་ནང་ནས་ཆི་དང་ཐ་ཟེར་ན་ད་སྡོང་བོ་གི་ཡལ་ག་རྩུབ་བརྡར་བྱས་པ་ལ་བརྟེན་ཏེ་མེ་སྟག་མཆེད་པ་དང་མེ་སྟག་དེ་ལ་རྐྱེན་བྱས་ཏེ་དང་ཆུང་བ་ནགས་ཚལ་ལ་མྱེ་ཤོར་འདུག་དེ་ཟེར་ནི་རེད། དེ་ཟེར་ན་གོ་ག་ཐང་ཤིང་ལག་པ། དེ་ལ་གལ་ཏེ་རླུང་གིས་རབ་བསྐྱོད་ཐང་ཤིང་ལག་པ་ཀུན་ཏུ་འཐབ་པ་ལས་བྱུང་བ། ཐང་ཤིང་གི་ལག་པ་འཐབ་པ་ནི་ད་ཁོ་སྡོང་བོ་གི་ཡལ་ག་རྩུབ་བརྡར་བྱས་པ་རེད། རྩུབ་བརྡར་བྱས་པ་ལ་བརྟེན་ཏེ་དང་ཆུང་ནས་མྱེ་སྟག་མཆེད་དེ་ནས་ནགས་ཚལ་ལ་མྱེ་ཤོར་སོང་ནི་རེད་ལ། ནགས་ཚལ་ལ་མྱེ་ཤོར་ནོ་མི་ཚད་ད་ནགས་ཚལ་གི་མྱེ་དེ་གིས་ནགས་ཚལ་གི་མཐའ་སྐོར་ན་ཡོད་ནོ་གི་འབྲོང་གི་དགའ་མ་ཟེར་ད་ཁོ་འབྲོང་མོ་རེད། རེད་ལ། འབྲོང་མོ་ཐམས་ཅད་ཀྱི་སྤུ་གི་ལ་ཀ་ར་ལུས་སྟེང་ར་མྱེ་མཆེད་ལས་ནས་ད་མྱེ་གིས་ད་འབྲོང་མོ་དེ་དག་ཐམས་ཅད་སྲེག་གོ་གི། ཡང་ན་ཤི་གི་འཇུག་རྒྱུ་རེད། ཤི་གི་འཇུག་གོ་ནས་སྐབས་འདི་ཐོག་འདི་ད་ཁྱོད་ཆི་གོ་ཟེར་ན་ཁྱོད་ཀྱིས། བར་སྣང་ཁམས་ནས་སྤྲིན་མང་བོ་ཁ་མ་གཅིག་ག་བསྡུས་ཏེ་དང་ཆུང་ནི་ར་ད་ཆར་བ་ཆེན་པོ་འབབ་གོ། ཆར་བ་ཆེན་པོ་བབས་ཏེ་དང་ཆུང་ཆི་ཟིག་གོ་ཟེར་ན་འབྲོང་མོ་དེ་དག་ཐམས་ཅད་ཀྱི་ལུས་སྟེང་གི་མེ་དེ་གསོད་གོ་གི་ཟེར་ནི་རེད། དེ་དང་ད་འདི་ནི་གཞན་ངོས་གང་རེད་ཟེར་ན་རི་དྭགས་སྲོག་ཆགས་གཞན་རེད། འབྲོང་གི་ནང་གི་འབྲོང་མོ་རེད། འབྲོང་མོ་དེ་དག་ཐམས་ཅད་མེ་གིས་ཚིག་ན་འདོད་གི་མེད་ནི་རེད། རེད་ལ། འབྲོང་མོ་དེ་དག་ཐམས་ཅད་མེ་གིས་ཚིག་ན་འདོད་གི་མེད་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་ཁོ་གཞན་ངོས་བརྒྱུད་དེ་ཡིད་འགྱུར་ཆི་ཟིག་མཚོན་གི་བཏང་ནི་རེད་ཟེར་ན། འབྲོང་མོ་དེ་དག་ཐམས་ཅད་མེ་གིས་ཚིག་སོང་ན་འབྲོང་མོ་དེ་དག་ཐམས་ཅད་ལ་ཡང་རང་རང་གི་ཚ་ན་འབྲོང་ཕོ་རེ་མཛའ་བོ་རེ་ཡོད་ཀྱི་རེད་ལ། ཡོད་བཏང་ན་དེ་དག་ཐམས་ཅད་ཤི་སོང་ར་ད་ཁོ་ད་ཁི་ཆོ་ཁ་བྲལ་གི་འཇུག་བཏང་ནི་རེད་ལ། རེད་ལ། འབྲོང་མོ་ཤི་སོང་ད་ཁོ་འབྲོང་ཕོ་བྲལ་བའི་སྡུག་བསྔལ་གིས་གཟིར་རྒྱུ་རེད་ལ། འོ་དེ་རེད། ད་ན་ད་བྲལ་བའི་སྡུག་བསྔལ་གིས་གཟིར་གི་མ་འཇུག་འབྲོང་མོ་དེ་དག་ཐམས་ཅད་ཀྱི་སྲོག་སྐྱོབ་པ་ཐོངས། སྲོག་མ་སྐྱོབ་དེར་ད་ཁོ་འབྲོང་མོ་དེ་དག་ཐམས་ཅད་ཤི་སོང་ད་ཁོ་ཁི་ཆོ་རང་རང་ཚ་ན་རང་རང་གི་མཛའ་བོ་འབྲོང་ཕོ་རེ་ཡོད་ནི་རེད། དེ་དག་སྡུག་བསྔལ་ཆེན་པོ་སྐྱེ་རྒྱུ་རེད། དེ་ན་ད་ངེས་པར་དུ་འབྲོང་མོ་དེ་དག་ཐམས་ཅད་ཀྱི་སྲོག་སྐྱོབ་དགོས་གསུངས་ནི། འདིའི་ནང་གི་སེམས་ཀྱི་བྱེ་བྲག་པ་གང་བསྟན་བཏང་ནི་རེད་ཟེར་ན། ཆུང་མ་དང་ཁི་གཉིས་ཀྱི་བར་ལ་དེ་ཡང་། ཆུ་བྲལ་མི་བྱུང་བ་ཟེར་གོ་ནི་རེད་ལ། ད་ཁ་གྱེས་ནས་བསྡད་ནོ་གི་ལོ་གཅིག་གི་རིང་བོ་འདུག་གོ་འདི་ཕ་ནས་ཕ་ཡུལ་ན་ནོ་གི་ཆུང་མ་དེ་དག་དེ་ལ་གི་ལ་ཀ་ན་ཚ་ལ་སོགས་པ། ཡང་ན་རྐྱེན་གཞན་པ་བྱུང་དེ་དང་ཆུང་ནས། འཆི་བ་མི་ཡོང་བ་ཟེར་གོ་ནི་རེད་ལ། འཆི་བ་མི་ཡོང་འཇུག་གི་སྨོན་ལམ་བཏབ་པའམ་ཡང་ན་འཆི་བ་བྱུང་ན་འདོད་གི་མེད་ནོ་གི་སེམས་ཀྱི་བྱེ་བྲག་པ་དེ་གང་དེ་བསྟན་བཏང་ནི་རེད་ཟེར་ན་འདི་གི་ནང་གི་བསྟན་བཏང་ནི་རེད། ད་ཚིག་རྐང་བཞི་བ་ནང་གི་གང་ཕྱིར་ཆེན་པོ་རྣམས་ཀྱི་ཕུན་ཚོགས་འབྲས་བུ་མང་བའི་སྡུག་བསྔལ་ཞི་བར་བྱེད་པ་འདི་གནས་ལུགས་སུ་བསྟན་བཏང་ནི་རེད། སྐྱེས་བུ་ཆེན་པོ་ཐམས་ཅད་ཀྱི་ཕུན་སུམ་ཚོགས་པའི་འབྲས་བུ་བསོད་ནམས་ཀྱི་རྒྱུ། བསོད་ནམས་ཕུན་སུམ་ཚོགས་པའི་འབྲས་བུ་དེ་དག་དེ་གང་ལ་བརྟེན་ནས་བྱུང་ནི་རེད་ཟེར་ན་སེམས་ཅན་གཞན་གྱི་སྡུག་བསྔལ་མེད་པར་བཏང་བ་ལ་བརྟེན་ཏེ་དང་ཆུང་ནས་རང་སྟེང་ལ་བསོད་ནམས་ཀྱི་རྒྱུ་ཕུན་སུམ་ཚོགས་པ་བསགས་པ་ཡིན་ཟེར་ནི་རེད་མོ། དེ་ནི་རྒྱུ་མཚན་གྱིས་འབྲོང་མོ་དེ་དག་ཐམས་ཅད་ཀྱི་སྲོག་སྐྱོབ་དགོས་པར་མ་ཟད་སྤྲིན་དཀར་ཁྱོད་ལ་ཡང་ཁྱོད་ཀྱི་རང་ལ་ཡང་བསོད་ནམས་ཀྱི་རྒྱུ་ཕུན་སུམ་ཚོགས་པ་ཟེར། བསགས་པ་ཐོངས། སྤྲིན་ན་ཐོངས་ཟེར་གོ་ནི་རེད་ལ། དེ་གི་གནས་ལུགས་དེ་དག་དེ་བཤད་ནི་རེད། འདི་ན་རྒྱ་ཡིག་གི་ནང་ན། ད་གི་ཚིག་རྐང་བཞི་བ་ནང་གི་གང་ཕྱིར་ཆེན་པོ་རྣམས་ནི་སྐྱེས་བུ་ཆེན་པོ་རྣམས་ཟེར་གི་བཏང་ནི་རེད། འདི་ན་རྒྱ་ཡིག་གི་ནང་ན། ཆི་ཟེར་གི། ཙེ་ཧྲང་འདྲ་ཟེར་ནོ་ཟེར་ཡོད་ནི་རེད་ལ། འོ་འདི་དག་འདི་རེད། སྐྱེས་བུ་ཆེན་པོ་རྣམས་རེད། སྐྱེས་བུ་དེ་ཆེན་པོ་རྣམས་ཀྱི་འདི་ན་བཤད་གོ་ནོ་ཚེ་ཧྥུ་འདི་དག་འདི་ར་གང་རེད་ཟེར་ན་བསོད་ནམས་ཀྱི་རྒྱུ་ཕུན་སུམ་ཚོགས་པ་དེ་རེད། འདི་དག་འདི་མི་གཞན་པ་གི་སྡུག་བསྔལ་ཞི་བ་ལ་བརྟེན་ཏེ་དང་ཆུང་བྱུང་ནི་ཡིན་ཟེར་ནི་རེད་མོ། འོ་དེ་རེད་ཡ། དེ་འཕྲོ་གི་ད་ག་རེ་བྱས་ནས། རྩོམ་སྟངས་ཁྱད་ཆོས་བཞི་བ་མོ། བཞི་བ་མོ་ཅི་ཞིག་ཡིན་ཟེར་ན་འདི་ན། རྒྱ་གར་ལྷོ་ཕྱོགས་རི་བོ་ར་མ་ནས་བྱང་ཕྱོགས་ལྕང་ལོ་ཅན་གྱི་བར་ཐོན་རྒྱུ་ཐོན་རག་གི་ལམ་བར་གྱི་ཡུལ་ལྗོངས་ཁོར་ཡུག་ཞིབ་འབྲི་མཛད་ཡོད་པ་དེ། དེ་ལ་ཡང་སྣུམ་ཚོན་རི་མོ་གི་དགེ་མཚན་ཁྱད་ཆོས་ལྡན་པ་དེ་དག་དེ་རེད། འདི་ལམ་བར་གྱི་གནས་ཚུལ་ཟིག་བྲིས་ཡོད་ནི་རེད། ཁྱོད་འོང་ཚེ་ན་གྲོང་ཁྱེར་ན་ཆུང་བ་དགའ་ཞིང་ཆགས་པའི་མིག་གིས་ལྟ་ཞིང་། མར་གོ། ཆགས་པའི་མིག་རྣམས་ཀྱིས་ནི་སྨིན་མ་ཡི། རྣམ་འགྱུར་མངོན་པར་མི་ཤེས་བཞིན་དུ་ལྟ་ཞིང་འབྲུ་རྣམས་ཀུན་ནི་འཕེལ་བར་བྱེད་པའི་ཕྱིར། ཁྱོད་ནི་ཅུང་ཟད་ནུབ་ཏུ་སྐྱོད་ཅིང་། གནས་བྱ་འཕྲལ་ལ་རྨས་ཀྱི་རོལ་གྱི་དགའ་བ་ཡིས། གནམ་ཆུ་སྒུག་པའི་ཞིང་ལ། དྲི་ཆུར་རྒྱས་བྱ་སླར་ཡང་ཞིང་དུ་ཉེ་བར་དལ་གྱིས་གཤེགས་ཟེར། ད་ཁྱོད་སོང་འདྲ་ར། དེ་ནས་ཞིང་གྲོང་ཟིག་ག་ཆེན་པོ་ཟིག་ག་ཐུག་ཞིང་གྲོང་ཆེན་པོ་དེ་ནང་ན་ཆི་གི་ཟེར་ན། ན་ཆུང་གཞོན་ནུ་མ་ཐམས་ཅད་ཀྱིས་ཁྱོད་བོ་ལོག་ན་དགའ་དང་ཐལ་ཟེར། ཆི་ཟིག་ག་དགའ་དགོས་བཏང་ནི་ཟེར་ན། ཁྱོད་ལས་ཆར་བ་བབས་པ་དང་ཆར་བ་བབས་པ་ལ་རྐྱེན་བྱས་ཏེ་བཏང་བྱུང་ནས་ལོ་ཏོག་ལ་འབྲས་བུ་ཕུན་སུམ་ཚོགས་པ་འབྱུང་རྒྱུ་རེད་ལ། འོ་དེ་མོ་ཡེད་དགོས་གི། དེ་ས་ཆ་དེ་དག་ཐམས་ཅད་ལ་གནམ་ཆུ་ཡུན་རིང་ཟིག་ག་མ་བབས་ནོ་རྒྱུ་མཚན་གྱིས་ས་སྐམ་འདུག་གི། དེས་ན་རྒྱུ་མཚན་ནི་དེ་དང་ན་ད་ཆི་གི་ཟེར་ན་ཁྱེད་ད་གི་ཆར་བ་བབས་ཏེ་བཏང་བྱུང་ནས། ག་གི་ཞིང་ས་དེ་དག་ཐམས་ཅད་བརླན་པར་བྱེད་དགོས་ཟེར་ནོ་གི་སེམས་ཁམས་འདི་ན་བལྟས་ཡོད་ནི་རེད། དེ་མོ་བཤད་ཡོད་ནི་རེད། ད་འདི་མ་གཞི་གཙོ་བོ་གང་རེད་ཟེར་ན་ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་པ། རྒྱ་གར་ལྷོ་ཕྱོགས་རི་བོ་ར་མ་ནས་བྱང་ཕྱོགས་ལྕང་ལོ་ཅན་གྱི་བར་གྱི་ཞིང་གྲོང་གི་གནས་ཚུལ་བྲིས་བཏང་ནི་རེད། དེ་རེད་ལ། དེ་འཕྲོ་གི་ག་རེ་བྱས་ནས། ཚིག་རྐང་ཤོ་ལོ་ཀ་གཉིས་པ་མོ། ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་པའི་སྐོར་གྱི་དཔེ་གཞི་གཉིས་པ་མོ་རེད་ལ། འདི་ལྟོས་ར་འདི། རླབས་ཕྲེང་གཡོ་ལྡན་སྙན་པར་སྒྲོགས་ཤིང་འདབ་ཆགས་ཕྲེང་བའི་སྐེ་རྒྱན་སྐ་རགས་སིལ་སིལ་ཅན། དལ་གྱིས་དལ་གྱིས་འགྲོ་ཞིང་ལང་ལང་མཛེས་པའི། སྐལ་བཟང་འཁོར་ལོའི་ལྟེ་བ་དང་ལྡན་པ། རོ་མཆོག་དང་ལྡན་ཆུ་བོ་བུར་བུན་ད་ནི་ཁྱོད་ཀྱི་ལམ་སྣ་མངོན་པར་ཞུགས། ཁྱོད་ཀྱི་ལམ་སྣ་མངོན་ཞུགས་ནས། དགའ་མ་རྣམས་ཀྱིས་མཛའ་བོ་རྣམས་ལ་རོལ་སྒེག་ཐོག་མར་སྟོན་ཅིང་། སྐེ་རྒྱན་སྤྲོད་འདྲ་མཐོང་ཟེར་ནི་རེད། ད་འདི་ནང་ན་འདི་གི་རྒྱ་གར་ལྷོ་ཕྱོགས་རི་བོ་ར་མ་ནས་བྱང་ཕྱོགས་ལྕང་ལོ་ཅན་གྱི་ལམ་བར་ན་ཡོད་ནོ་གི་ཆུ་བོ་བུར་བུན་ད་སྐོར་ནོ་བྲིས་ཡོད་ནི་རེད། ཆུ་བོ་བུར་བུན་ད་འདི་གོ་འདི་བུད་མེད་ཟིག་གི་གཟུགས་སུ་བཀོད་དེ་བྲིས་ཡོད་པ་རེད། ད་འབྲི་གོ་ནི་སྐབས་སུ་ར། རླབས་ཕྲེང་གཡོ་ལྡན་སྒྲོགས་པ་འདི། རླབས་སྒྲ་གྲགས་པ་དེ་བུད་མེད་ཀྱི་སྐད་ངག་འབྱིན་པ་དེ་གི་གཟུགས་སུ་བཀོད་ཡོད་ནི་རེད་ལ། དེ་འཕྲོ་གི་ཆུ་བོ་དེའི་གཞུང་ན་འདབ་ཆགས་ཐམས་ཅད་ཕྲེང་ལྟར་བསྒྲིགས་ཏེ་ཆུ་བོ་ཚུར་རོལ་ནས་ཕ་རོལ་ཏུ་སྐྱོད་གི་ཡོད་པ་དེ། བུད་མེད་དེའི་སྐ་རགས་གི་གཟུགས་སུ་བཀོད་བཞག་ནི་རེད་མོ། དེ་འཕྲོ་གི་འབབ་ཆུ་དེ་དག་དེ་ཆུ་བོ་དེ་དག་དེ་གི་ཚིག་གི་གཞུང་ན་ཡོད་ནོ་གི་ཆུ་འཁོར་དེ། ཆུ་འཁོར་ཟེར་ན་ཤེས་ག་ཆུ་འཁོར་དེ་དག་དེ་བུད་མེད་ཀྱི་ལྟེ་བ་གི་གཟུགས་སུ་བཀོད། དེ་དང་ཆུང་ནས་ཆུ་བོ་བུར་བུན་ད་གི་རྣམ་པ་འདི་དག་འདི་བྲིས་ནི་རེད། འདི་ར་ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་པའི་སྐོར་གི་དཔེ་གཞི་གཉིས་པ་མོ་རེད། དཔེ་གཞི་གཉིས་པ་མོ་རེད། དེ་ལྟ་ན་ད་འུ་ཆོས་འདི་གི་རྩོམ་སྟངས་ཀྱི་ཁྱད་ཆོས་བཞི་བོ་བཤད་བཏང་ནི་རེད། དང་པོ་མོ་ཆི་ཟིག་ཡིན་ཟེར་ན། སེམས་མེད་ཀྱི་ཆུ་འཛིན་དེ། སེམས་ལྡན་ལྟར་དུ་རབ་ཏུ་མཛེས་པ་རེད་ལ། གཉིས་པ་ལ་ཀ་གི། དངོས་ཡོད་འཚོ་བ་དང་རྟོག་པ་འཆར་ཡན་རིང་ལུགས་གཉིས་ཟུང་དུ་འབྲེལ་བ་རེད་ལ། གསུམ་པ་ལ་ཀ་གི། གཞན་དངོས་ཀྱི་དེ་ཡིད་འགྱུར་བསྟན་པ་རེད་ལ། དེ་བཞི་བ་ལ་ཀ་གི་ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་པ་ནི་ཡིན་ཐལ། འོ་དེ་གི་གནས་ལུགས་འདི་གོ་འདི་འུ་ཆོས་དཔེ་གཞི་དང་བཅས་ཏེ་བཤད་བཏང་ནི་རེད། དེ་ལྟ་ན་ད་མན་ཆད་ནས་འུ་ཆོས་མཐའ་མཇུག་བཤད་ཀྱི་ཟེར་ནོ་ཆི་ཟིག་ཟེར་ན་རྒྱ་འགྱུར་མ་དང་བོད་འགྱུར་མ་གཉིས་ཀ་རེད། སྤྲིན་གྱི་ཕོ་ཉ། རྒྱ་ཡིག་ག་འགྱུར་ཡོད་པ་དང་བོད་ཡིག་ག་འགྱུར་ཡོད་པ་ཚོ་ནོར་གོ། མ་ཡིག་ག་ཤོ་ལོ་ཀ་115་རེད། མ་ཡིག་ནག་མོ་ཁོ་གི་བརྩམས་ནོ་གི་མ་རྩོམ་ཟེར་གོ་ནི་རེད་ལ། མ་རྩོམ་ལ་117་ཡོད། བོད་འགྱུར་མ་115་ཡོད། བོད་འགྱུར་མ་ར་117་ཡོད་དང་ནི་རེད། རྒྱ་འགྱུར་མ་ལ་115་ཡོད་དང་ནི་རེད། ཡིན་རྒྱུ་ཆེན་གོ་ཟེར་ན་115་ཡིན་ན་འགྲིག་ནི་རེད་ལ། འགྲིག་ནི་རེད། བོད་ཡིག་ག་ཤོ་ལོ་ཀ་གཉིས་གི་མང་སོང་ནི་རེད་མོ། རེད་ལ། མ་རྩོམ་གི་ཤོ་ལོ་འདི་གི་ཤོ་ལོ་ཀ་115་ཡོད་པ་དེ་འུ་ཆོས་བོད་ལ་འགྱུར་དགོས་ཐག་གོ་17་ལྟར་དུ་བསྒྱུར་བཞག་ནི་རེད་ལ། དེ་དང་ད་ཤོ་ལོ་ཀ་གཉིས་ལྷག་བྱུང་དང་ནི་ལྷག་གཉིས་ཀ་གང་རེད་ཟེར་ན། ཤོ་ལོ་ཀ་ག་རེད། 18་པར་ཤོ་ལོ་ཀ་མར་གོ་23་པ་གཉིས་ཀ་ཡིན་ཐལ། 18་དང་23་གཉིས་ཀ་ཡིན་ཐལ། འོ་དེ་དག་དེ་རེད། ཤོ་ལོ་ཀ་18་པ་འདི་གོ་འདི་ལྷག་པ་ཡིན་པའང་ཡང་ན་གཞུག་ནས་གསར་དུ་བརྩམས་ཡིན་ར་བསྣན་བཏང་ནི་ཟེར། རྒྱུ་མཚན་ཆི་ཟེར་ན་ཤོ་ལོ་ཀ་18་པ་ར་17་པ་གཉིས་ཀྱི་ནང་དོན་མཐུན་གི། མཐུན་ནོ་རྒྱུ་མཚན་གི་ཤོ་ལོ་ཀ་18་པ་མེད་ཀྱང་། འདི་གི་བརྗོད་བྱ་ཆི་ལ་གནོད་པ་ཨེ་ཡོད་ཟེར་ན་གནོད་པ་མེད་གི་དེ་ཟེར་དགོས་ནི་རེད། དེ་འཕྲོ་གི་ད་ཤོ་ལོ་ཀ་23་པ་ར་དགུ་བ་གཉིས་ཀ་གཅིག་རེད། དེ་ནི་རྒྱུ་མཚན་གི་ཤོ་ལོ་ཀ་23་པ་འདི་གོ་འདི་གཞུག་ནས་གསར་དུ་བརྩམས་མི་ཁ་བསྣན་བཏང་ནི་ཟེར་རེད། གང་ལྟར་ཀྱང་ཤོ་ལོ་ཀ་23་པ་འདི་མེད་ན་ར་བརྩམས་ཆོས་གཅིག་གི་བརྗོད་བྱ་ལ་གནོད་པ་ཡོད་གི་ཟེར་ན་བརྗོད་བྱ་མེད་གི་དེ་ཟེར་དགོས་ནི་རེད་གོ། དེ་དང་ད་ལྷག་པ་ཟིག་ག་ཤོ་ལོ་ཀ་གཉིས་བྱུང་ནོ་གང་རེད་ཟེར་ན་ཤོ་ལོ་ཀ་18་པ་ར་23་པ་གཉིས་ཀ་རེད། ག་གཉིས་ཀ་ཡོད་ཀྱང་རུང་གི་མེད་ཀྱང་རུང་གི། ག་གཉིས་ཀྱི་ནང་དོན་སྔ་མ་ན་17་པ་ར་དགུ་བ་གཉིས་ཀྱི་ནང་ན་ཡོད་གི་ཟེར་དགོས་ནི་རེད། རེད་ལ། འོ་དེ་རེད། དེ་དང་ད་འདི་གི་འགྱུར་གི་ལ་ཀ་གི་རྒྱ་འགྱུར་མ་ར་བོད་འགྱུར་མ་གཉིས་ཀྱི་ཚིག་ཉམས་འདོན་ཚུལ་མི་གཅིག་ནོ་གི་ཧན་ཆད་གི་ཤོ་ལོ་ཀ་གྲངས་ཚད་ཡང་མ་གཅིག་ནི་རེད་ལ། འོ་དེ་རེད། ད་ངོ་མ་བཤད་ལ་འགྱོ་རྒྱུ་ན་གང་ཡིན་གི་ཟེར་ན་ཤོ་ལོ་ཀ་15་ཡིན་ན། ཤོ་ལོ་ཀ་115་ཡིན་ན་ད་ཡིན་ནི་རེད། 117་ནི་ད་ལྟ་བྱེད་སྟངས་ད་ཁོ་ཤོ་ལོ་ཀ་གཉིས་གི་མང་སོང་ཟེར་དགོས་ནི་ད་གཅིག་རེད་གོ། འདི་མཐའ་མཇུག་བཤད་ཀྱི་ཟིག་གཅིག་རེད། དེ་འཕྲོ་གི་ད་དང་པོ་བཤད་ཀྱི་ཟིག་གཅིག་གོ་ནོ། ག་རེ། སློབ་ཚན་འདི་གི་གཞུག་གི་སྦྱང་གཞིའང་ཡང་ན་བསམ་གཞིག་གི་ཆ་དེ་དག་དེ་རེད། སྦྱང་གཞིའང་བསམ་གཞིག་གི་ཆ་དེ་དག་དེ་གང་ཡིན་ཟེར་ན། ཏག་ཏག་སྙན་ངག་སྤྲིན་གྱི་ཕོ་ཉ་འདི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ནང་འདེམས་དགོས་ནོ་གི་རྒྱུ་རྐྱེན་ཅིག་ར་ཡིན། སྙན་ངག་སྤྲིན་གྱི་ཕོ་ཉ་འདི་རྩོམ་རིག་བྱུང་འཕེལ་གྱི་ལོ་རྒྱུས་ནང་འདེམས་ཁྲིད་དགོས་ནོ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། གཅིག་ས་སྐྱ་བ་སྐབས་སྙན་ངག་མེ་ལོང་མ་ཚུར་བོད་ལ་བསྒྱུར་བ་དང་རྒྱ་གར་གྱི་རྩོམ་རིག་བརྩམས་ཆོས་མང་ང་ཟིག་ཚུར་བོད་ལ་གྲགས་ཆེན་མང་ང་ཟིག་བོད་ལ་བསྒྱུར་ནི་རེད། བསྒྱུར་ནོ་ནང་གི་སྙན་ངག་ཆ་ནས་སྙན་ངག་གྲགས་ཆེན་པོ་གང་རེད་ཟེར་ན་སྤྲིན་གྱི་ཕོ་ཉ་འདི་དག་འདི་རེད། སྤྲིན་གྱི་ཕོ་ཉ་འདི་ཚུར་ར་ཡོང་ཚུར་ར་དར་ནོ་གི་གཞུག་ནས་འུ་ཆོའི་བོད་ཀྱི་རྩོམ་པ་པོ་དང་རྩོམ་པ་པོ་གི་རྩོམ་པ་ཤུགས་རྐྱེན་ཆེན་པོ་བཞག་ཡོད། ཤུགས་རྐྱེན་བཞག་པ་མངོན་གསལ་ཅན་ཡིན་པ་གང་ཡིན་ཟེར་ན། དགེ་ཐང་བློ་བཟང་ཚང་གིས་བརྩམས་ནོ་གི་འདི་གི་ཕོ་ཉ་གཞོན་ནུ་དོན་གྲུབ། ཕོ་ཉ་གཞོན་ནུ་དོན་གྲུབ་ཁྱེད་ང་ན་ཁྲིད་མྱོང་། ཁྲིད་མྱོང་ནི་རེད་ལ། འོ་དེ་དང་ད་ཕོ་ཉ་གཞོན་ནུ་དོན་གྲུབ། ཕོ་ཉ་གཞོན་ནུ་དོན་གྲུབ་ལ་སྙན་ངག་སྤྲིན་གྱི་ཕོ་ཉ་ཤུགས་རྐྱེན་ཆེན་པོ་ཐེབས་ཡོད། ཁོ་གི་འབྲི་སྟངས་ཀྱི་རྣམ་པ་དང་བཅས་པ་ཐམས་ཅད་ཧ་ཅང་མཚུངས་ནི་རེད། དེ་ན་ད་སྦྱང་གཞིའམ་ཡང་ན་བསམ་གཞིག་གི་ཆ་བཟུང་ནི་འདུག་འདིར། འདི་གི་རྒྱལ་བོ་མར་ཀོ། སྤྲིན་གྱི་ཕོ་ཉ་དང་ཕོ་ཉ་གཞོན་ནུ་དོན་གྲུབ་གཉིས་ཀྱི་བར་གྱི་གཤིབ་བསྡུར། ཀ་ད་བསམ་བློ་གི་ཆ་ར་དེ་གི་བརྗོད་བྱ་གི་ཆ་གཉིས་ཀ་བསམ་བློ་གི་ཆ་དང་དེ་འཕྲོ་གི་རྩོམ་སྟངས་ཀྱི་ཆ་གཉིས་ཀ་ན་བྱུང་གོ་ནི། སྔ་ན་འུ་ཆོས་དྲན་གསོ་རྒྱུ་འུ་ཆོ་ལ་འདི་ནང་གི་འདྲ་བའི་ཆ་དང་མི་འདྲ་བའི་ཆའི་སྐོར་ཅིག་བཤད་ལེ་འོང་ན་འདི་མོ་ཟིག་ཆི་མོ་ཟིག་ཟེར་ན་ག་རེ། འུ་ཆོས་ཀ་ཕོ་ཉ་གཞོན་ནུ་དོན་གྲུབ་སྔ་ན་ངོ་སྤྲོད་མྱོང་ནི་རེད། འདི་བསྐུར་མཁན་ནི་དགེ་ཐང་བློ་བཟང་ཚང་ཡིན་པ་དང་བསྐུར་ཡུལ་ནི་མ་ནང་འཇིགས་མེད་དམ་ཆོས་རྒྱ་མཚོ་ནས་ཡིན་ད། དེ་བསྐུར་ས་གི་གནས་གང་རེད་ཟེར་ན་སྐབས་ཐོག་དེ་དགེ་ཐང་བློ་བཟང་ཚང་ནི་གང་ན་བཞུགས་ཡོད་གི་ཟེར་ན་ཡར་ནང་རྡོ་རྗེ་རྫོང་ན་བཞུགས་ཡོད་པ་དང་མ་ནང་འཇིགས་མེད་དམ་ཆོས་རྒྱ་མཚོ་ནི་འདི་གི་མ་ནང་ཀ་རིང་དགོན་པ་ན་བཞུགས་ནི་ཡིན་ད། ཁི་གཉིས་ཀ་དགེ་སློབ་ཀྱི་འབྲེལ་བ་དགེ་རྒན་གྱིས་སློབ་མ་ལ་བསྐུར་བའི་འཕྲིན་རེད། ད་འཕྲིན་བསྐུར་དགོས་ནི་སྐབས་སུ་ར་དེའི་སྐབས་ནས་ཡང་ནམ་མཁའ་གི་ཆུ་འཛིན་ཞིག་འཕྲིན་པ་ཁྱེར་བའི་ཕོ་ཉ་བ་གི་ཚུལ་དུ་བྱས་དགེ་རྒན་གྱིས་རང་གི་སློབ་མ་དེ་དག་དེ་ལ། ག་གི་བརྩེ་དུང་ཆེན་པོ་ཡོད་པ་ཟེར་གོ་ནི་རེད་ལ། དེ་གི་ཡིད་ཀྱི་ཉམས་སྣང་བརྗོད་གི་ད་ནི་རེད། ད་དགེ་རྒན་དེ་དག་ད་སློབ་མ་དེ་ལ་ཀ་བརྩེ་དུང་དེ་མོ་ཟིག་ཆེ་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན་དེ་ཁོའི་རྩོམ་པ་པོའི་ལོ་རྒྱུས་འབྲེལ་བ་ནི་རེད། ཚེ་ད་ལྟའི་དུས་སྐབས་སུ་མ་ནང་འཇིགས་མེད་དམ་ཆོས་རྒྱ་མཚོ་ནི་ཁོའི་སློབ་མ་གི་གྱུར་ཡོད་གི་ར། མ་ནང་འཇིགས་མེད་དམ་ཆོས་རྒྱ་མཚོ་གི་སྐུ་ཚེ་སྔོན་མ་ནི་རྩོམ་པ་པོ་དགེ་ཐང་བློ་བཟང་ཚང་གི་དགེ་རྒན་ཡིན་ནི་ཡིན་ཐ་མོ། རེད་ལ། སློབ་ཁྲིད་སྐབས་ནས་དེ་ངོ་སྤྲོད་ཡེད་ཐལ། དེར་གོ། ད་ལྟ་ཆི་ཟེར་ཟེར་ན་མ་ནང་འཇིགས་མེད་དམ་ཆོས་རྒྱ་མཚོ་ནི། འཇིགས་མེད་དམ་ཆོས་རྒྱ་མཚོ་ནི། དགེ་ཐང་བློ་བཟང་ཚང་གི་སློབ་མ་རེད། སློབ་མ་དེར་འཇིགས་མེད་དམ་ཆོས་རྒྱ་མཚོ་ཚང་གི་སྐུ་ཚེ་གོང་མ་ནི་དགེ་ཐང་བློ་བཟང་ཚང་གི་དགེ་རྒན་རེད། སྐུ་གཤེགས་ནོ་བོ་ཞིག་གི་རྣམ་ཤེས་ནི་ཁོའི་སློབ་མར་སྐུ་འཁྲུངས་པ་རེད་ལ། དེ་དང་ནི་རྒྱུ་མཚན་གི་སློབ་མ་དེ་ལ་བརྩེ་དུང་ཁྱད་པར་བ་ཟིག་ཡོད་དང་ནི་རེད། མཛའ་བརྩེ་ཟེར་གོ་ནི་རེད་ལ། མཛའ་བརྩེ་ཁྱད་པར་བ་ཟིག་ཡོད་དང་ནི་རེད། ཨོ་དེ་གས་ད་ཁི་གཉིས་ཀྱི་དགེ་སློབ་ཀྱི་འབྲེལ་བ་དེ་ལོག་ཏུ་བརྗོད་གོ་ནི་རེད། ད་ནམ་མཁའི་ཆུ་འཛིན་ལ་ཆུ་འཛིན་དེ་ལོག་ཏུ་འཕྲིན་པ་ཁྱེར་བའི་ཕོ་ཉའི་ཚུལ་དུ་བྱས་པ་གཅིག་རེད་ཟེར་ན་གཅིག་ཡིན་དང་ནི་རེད་ལ། དེ་འཕྲོ་གི་འབྲི་གོ་ནི་སྐབས་སུ་རེད། ད་གི་ཕོ་ཉ་གཞོན་ནུ་དོན་གྲུབ་ཀྱི་ནང་ན་རེད། ད་གི་བརྩམས་ཆོས་ཀྱི་ཕྱེད་སྔ་མ་ན། ཡར་ནང་རྡོ་རྗེ་རྫོང་ནས་མར་ནང་ཀ་རིང་དགོན་པ་བར་ཐོན་རག་གི་བར་གྱི་ལམ་བར་གྱི་གནས་ཚུལ་ཡོངས་རྫོགས་གོ་ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་ཡོད་པར་མ་ཟད་ཕོ་ཉ་དེའི་གི་ལམ་ཡིག་གི་ཚུལ་དུ་ཡང་བྲིས་ཡོད་པ་རེད། དེ་ཟེར་ན་གོ་ག་དེ་འབྲི་སྟངས་རྣམ་པ་ལ་ཀ་གཅིག་ཡིན་དང་འདིར། དེ་འཕྲོ་གི་ད་མི་གཅིག་ཚོ་གི་ལ་ཀ་གི་སྙན་ངག་སྤྲིན་གྱི་ཕོ་ཉ་གི་ནང་ན་ཕོ་མོ་བར་གྱི་བརྩེ་དུང་བརྗོད་གི་ཡོད་པ་དང་ཕོ་ཉ་གཞོན་ནུ་དོན་གྲུབ་ཀྱི་ནང་ན་དགེ་སློབ་ཀྱི་བར་གྱི་བརྩེ་དུང་བརྗོད་གི་ཡོད་པ། མཛའ་བརྩེ་བརྗོད་གི་ཡོད་པ་སོགས་ནི་རེད་ལ། དེ་དག་གོ་དེར་དེ་མི་གཅིག་ས་ཞིག་རེད། དེའི་ཕན་ཆད་ཀྱི་མི་གཅིག་ས་བཟུང་ནོ་ཆི་ཟེར་ཟེར་ན་ཕོ་ཉ་གཞོན་ནུ་དོན་གྲུབ་ཀྱི་ནང་ན་དགེ་སློབ་བར་གྱི་མཛའ་བརྩེ་དེ་མཚོན་གོ་གི། སྤྲིན་གྱི་ཕོ་ཉ་ནང་ན་ཕོ་མོ་བར་གྱི་བརྩེ་དུང་མཚོན་གོ་ནོ་རྒྱུ་མཚན་གི་ནང་གི་སྐད་ཆ་གི་ལ་ཀ་གཏམ་གི་ལ་ཀ་གི། སྙན་ངག་སྤྲིན་གྱི་ཕོ་ཉ་ནང་ན་ཕོ་མོ་བར་གྱི་བརྩེ་དུང་མཚོན་པའི། ད་ལྟ་དེ་གི་རྩོམ་ལ་ལ་གི་ནང་ན་འདི་གི་ཆགས་ཚིག་ཟེར་ཡོད་ཀ་ཆགས་ཚིག་ཟེར་ན་མི་འདྲ་གི། བརྩེ་དུང་མཚོན་གོ་ནོ་གི་སྐད་ཆ་དང་ཚིག་ཐ་སྙད་ཟེར་གོ་ནི་རེད་ལ། དེ་མོ་མང་པོ་ཡོད་པ་དང་ཕོ་ཉ་གཞོན་ནུ་དོན་གྲུབ་གི་ནང་ན་དེ་མོ་མེད་གི། ཆོས་ཚིག་མང་པོ་ཡོད་པ། རེད་ལ། ཆོས་ཚིག་མང་པོ་ཡོད་པ་དང་གཅིག་གོ་གི་ནང་ན། བརྩེ་དུང་མཚོན་གོ་ནོ་གི། བརྩེ་བའི་ཚིག་མཛའ་བའི་ཚིག་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་མང་བོ་ཡོད་པ་དེ་ཡང་ཁི་གཉིས་ས་གི་མི་གཅིག་ནི་ཟིག་རེད། ད་རགས་རིམ་ཙམ་མེད་དེ་དང་ཆུང་ནི་ར་འདྲ་ས་དང་མི་འདྲ་ཚོ་གི་ཕྱོགས་ཙམ་ཡང་ན་ལམ་ཙམ་བསྟན་ན་དེ་མོ་ཟིག་རེད། ཞིབ་ཆ་བཏང་དེ་དང་ཆུང་ནི་ཅི་སྦྱང་གཞི་འབྲི་གོ་ནི་སྐབས་སུ། ད་ཇེ་ཞིབ་བ་བཏང་ནི་འབྲི་རྒྱུ་གལ་ཆེ་གི། དེ་ཟེར་ན་གོ་ཐལ། ཡ་དེ་དང་ནི་ད་དེ་རིང་གི་སློབ་ཁྲིད་མཚམས་འདི་ནས་འཇོག་རྒྱུ་ཡིན། སྙན་ངག་སྤྲིན་གྱི་ཕོ་ཉ་བཤད་ལས་ཚར་སོང་ནི་རེད། འདིའི་སྐབས་ན་མ་གཞི་མཉམ་འཇོག་རྒྱུ་བཟོ་ནོ། གཅིག་རྩོམ་པ་པོ་སུ་ཡིན་པ་ཤེས་དགོས་གི། རྩོམ་པ་པོ་གི་ལོ་རྒྱུས་དང་འབྲེལ་ནས་བརྗོད་བྱའི་བསྟན་དོན་དེ་དག་དང་གཏན་འཁེལ་བྱས་ཡོད་པ། རྩོམ་སྟངས་ཀྱི་ཁྱད་ཆོས་ཅི་འདྲ་ཞིག་ཡིན་པ་དེ་ཤེས་དགོས་གི། ལྷག་པར་དུ་འདི་གི་སྙན་ངག་སྤྲིན་གྱི་ཕོ་ཉ་དང་ཕོ་ཉ་གཞོན་ནུ་དོན་གྲུབ་གཉིས་ཀ་དཔྱད་བསྡུར་གྱི་ཆ་འདི་དག་ངེས་པར་དུ་སྦྱང་གཞི་འདི་འགྲུབ་དགོས་ནོ་ཟིག་རེད། དེའི་འཕྲོ་གི་དང་པོ་གཅིག་ཤེས་རྒྱུ་བཟོ་ནོ་ད་ཆི་ཟེར་ཟེར་ན། རྒྱ་འགྱུར་མ་དང་བོད་འགྱུར་མ་གཉིས་ཤོ་ལོ་ཀ་གི་གྲངས་ཚད་མི་གཅིག་གོ། མི་གཅིག་ནོ་གི་རྒྱུ་རྐྱེན་དེ་གང་ནས་བྱུང་བ་དེ་དག་དེ་ཡང་ཤེས་དགོས་ནི་ཟིག་རེད། ད་འུ་ཆོས་ཡིད་ལ་འཛིན་རྒྱུ་གི་གནད་ཀྱི་ཆ་ནས་དེ་མོ་སྐོར་ཅིག་ཡིད་ལ་འཛིན་དགོས་གི། ཡ་དེ་རེད། དེ་དང་ད་དེ་རིང་གི་སློབ་ཁྲིད་མཚམས་འདི་ནས་འཇོག་རྒྱུ་ཡོད་གོ།